ད་ལྟ་ང་ཚོ་ག་རེ་འགྲོ་བསྡད་ཡོད་རེད་ད། ད་ཉན་ཐོས་སངས་རྒྱས་འབྲིང་དང་ཐུབ་དབང་སྐྱེས་ཟེར། ཚིག་རྐང་དང་པོ་དེ་ཚིག་ཕྲེང་མ་ཡོང་བསྡད་ཀྱི་འདུག་ད་དང་པོ་ང་ཚོས་ཉན་ཐོས་ཟེར་ཚིག་ཁོ་རང་ལ་མར་འགྲེལ་པ་རྒྱག་གནང་གི་འདུག་ར། ད་འདི་ལ་ག་རེ་འདུག་ཡ། ཉན་ཐོས་རྣམས་ལ་ནི་དེ་ཐོས་སྒྲོགས་ཀྱི་དོན་དངོས་སོ་ཟེར་གྱི་ཡོད་རེད་ཟེར་བ། དེ་འོག་ལ་མ་གསལ་པོ་ཡོང་གི་ཡོད། ད་འདི་ཚོ་ང་ཚོ་སྤྱི་དོན་དང་འདི་ཚོ་ནང་ལ་འདི་ཏོག་ཙམ་གོ་ཁག་རེད། འདི་ཚོ་ལ་མ་གསལ་པོ་གསུངས་འདུག་ར། སྤྱི་དོན་ཀློག་ཤེས་ན་འགྲིག་གི་འདུག་སྤྱི་དོན་ཕར་ཀློག་ན་འགྲིག་གི་འདུག་ཏོག་ཙམ་དགོངས་པ་རེད་ཟེར། ཏོག་ཙམ་གོ་ཁག་དེ་ཚོ་ཁ་ཐུག་ལ་སྤྱི་དོན་ནང་གསལ་པོ་འདུག་ཁ་ཅིག་རྐང་པ་གསུམ་པ་ལ་དམ་པའི་སྒྲ་མེད་པས་བྱང་ཆུབ་སྔ་མ་ནི་ཐེག་ཆེན་གྱི་དང་། ཕྱི་མ་ནི་ཉན་ཐོས་ཀྱི་བྱང་ཆུབ་བོ་ཞེས་ཟེར་མོད་ཀྱང་། དང་པོ་ནི་ཐེག་ཆེན་གྱི་བྱང་ཆུབ་དང་། གཉིས་པ་ནི་བྱང་ཆུབ་དེ་སྒྲུབ་པའི་ལམ་ལ་བྱེད་པ་འབྲས་བུའི་དགོངས་པའོ། འཇུག་པ་རང་འགྲེལ་དགོངས་པ་རེད་དོ། དེ་ནས་ཡི་གེ་རྟགས་དེ་གི་དམ་ཆོས་པདྨ་བཀོད་པའི་མདོ་གི་ལུང་གི་དྲངས་མ་སོང་བས། འོ་དེ་གི་དོན་དག་དེ། ད་བྱང་སེམས་རྣམས་ཀྱང་སངས་རྒྱས་ལམ། སངས་རྒྱས་ལས་ཐོས་ནས། སངས་རྒྱས་ཀྱི་ལམ་སངས་རྒྱས་ལས་ཐོས་ནས། གདུལ་བྱ་ལ་སྒྲོག་པའི་ཉན་ཐོས་སུ་འགྱུར་རོ་སྙམ་ན། ད་ང་ཚོ་སྲ་བ་ཀ་ཟེར་དེ་ཐོས་སྒྲོགས་ཟེར་དེ་དེ་འདྲ་ཅིག་ལས། ད་གིན་དངོས་འཛིན་ནང་བཞིན་དེ་ཙམ་ལ་བཞག་པ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱང་ཐོས་སྒྲོགས་ཆ་རོགས་བྱེད་ཀྱི་འདུག་ར་བ། སྲ་བ་ཀ་ཞེས་པའི་སྐད་དོད་དེ་གི་སྒྲ་འཇུག་པ་ཞིག་ཆགས་ཡོང་ཆ་རོགས་བྱེད་ཀྱི་འདུག་བ། ད་དེ་ལ་དོགས་གཅོད་གནང་བ་རེད་བ། གདུལ་བྱ་ལ་ག་ས། བྱང་སེམས་རྣམས་ཀྱང་སངས་རྒྱས་ཀྱི་ལམ་སངས་རྒྱས་ལས་ཐོས་ནས་གདུལ་བྱ་ལ་སྒྲོག་པའི་ཉན་ཐོས་སུ་འགྱུར་རོ་སྙམ་ན། དེ་ལ་སྐྱོན་མེད་ཀྱི་ལན་ཞིག་བརྒྱབ། ད་ཉེས་པ་མེད་དེ། ལམ་དེ་སྒྲོག་པར་བྱེད་པ་ཉིད་ཡིན་གྱི། རྗེས་སུ་མཐུན་པ་ཙམ་ཡང་རང་གིས་མི་སྒྲུབ་པ་ལ་བསམ་པ་ཡིན་པས་སོ། ད་བྱང་ཆུབ་སངས་རྒྱས་ཀྱི་ལམ། སངས་རྒྱས་ཀྱི་ལམ་དེ་ག་རེ་ཟ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ལམ་དེ་སངས་རྒྱས་ལས་རང་ཉིད་ཀྱིས་དང་པོ་ཐོས་པ་བྱས་ནས། དེ་རྗེས་སུ་ནི་གདུལ་བྱ་གཞན་ལ་སྒྲོག་པར་བྱེད་པ་དེ་རེད། ལམ་དེ་སྒྲོག་པར་བྱེད་པ་ཉིད་ཡིན་གྱི་ཟེར་བ་དང་། དེ་ནས་ད་ལྟ་དེ་ཉན་ཐོས་དེ་ཚོ་སྐད་ཆ་ཡིན་འདྲ་བོ། ཉན་ཐོས་ལ་ད་ལྟ་སྲ་བ་ཀ་སྒྲ་དངོས་མིང་དུ་འཇུག་ཡ་དེ་ག་རེ་རེད་ཟེར་ན། ལམ་དེ་སྒྲོག་པར་བྱེད་པ་ཉིད་ཡིན་གྱི། ཉིད་ཟེར་དེ་ཁོ་ན་ལ་སྦྱར་ཞུ་རོགས། ད་ངེས་བཟུང་འདྲ་བོ་བྱེད། སྒྲོག་པར་བྱེད་པ་ཙམ་ཡིན་གྱི། ད་སོ་སོ་གི་ལག་ལེན་གྱི་ཡ་དེ། གཞན་ལ་ཕར་སྒྲོག་ཡ་གི་ལམ་དེ་རང་གི་རྗེས་སུ་མཐུན་པ་ཙམ་ཡང་རང་གིས་སྒྲུབ་ཀྱི་ཡོད་མ་རེད་བ་ད། འོ་རེད། ཁོ་ཕྱོགས་ཕྱོགས་ཙམ་ཡང་ཨ་ནི་དེ་ཉམས་སུ་མི་ལེན་པའི་ཆ་ནས། དེར་དགོངས་པ་བཞེས་ནས་ཨ་ནི་ཉན་ཐོས་ལས་ཐོས་སྒྲོགས་ཟེར་ནས་རེད་བ། སྲ་བ་ཀ་ཟེར་གྱི་སྒྲ་དེ་སྦྱར་བཞག་པ་རེད་ཟེར་ཡ། དེ་འདྲ་ཡིན་པར་ཐལ། དེ་འདྲ་ཡིན་ཟེར་ཡ། དེ་ནས་ད་རྟགས་དེ་ལ་ང་ཚོ་སངས་རྒྱས་ཀྱི་ལམ་སངས་རྒྱས་ལས་ཐོས་ནས་ཟེར་ཞིག་འདུག་བ། སངས་རྒྱས་ཀྱི་ལམ་སངས་རྒྱས་ལས་ཐོས་ནས། སངས་རྒྱས་ཀྱི་ལམ་ག་གེ་ད་ག་འདྲ་བ་བཞག་གི་ཡིན་པ། ལ། དཔེར་ན་སྟོང་ཉིད་རྟོགས་པའི་ཤེས་རབ་འདྲ་པོ་ཡིན་ན། སྟོང་ཉིད་རྟོགས་པའི་ཤེས་རབ་དེ་སངས་རྒྱས་གསུངས་པའི་ལམ་རེད་བ། ཨེ་ཡིན། ཡིན་གྱི་རེད་བ་ད། དེ་ནང་བཞིན་ཚད་མེད་བཞི་དེ་ཚོ་སངས་རྒྱས་གསུངས་པའི་ལམ་རེད་བ། ཚད་མེད་བཞི་ཚད་མེད་པ་བཞི་རེད་བ། འོ་དེ་ཚོ། དཔེར་ན་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ལ་གནས་ན་ཅི་མ་རུང་། གནས་པ་ཆོས་ཅན་གནས་པ་བདག་གིས་བྱའོ་ཟེར་དེ་ཚོ། དེ་འདྲའི་སྨོན་ལམ་རྒྱག་གི་རེད་བ། ཉན་རང་དེ་ཚོ་གི་རེད་བ། ཨ་ནི་དེ་ཚོ་སངས་རྒྱས་ཀྱི་ལམ་རེད་བ། དེ་ཚོ་ཨ་ནི་རྗེས་སུ་མཐུན་པ་ཙམ་ཡང་ཉམས་སུ་མི་ལེན་ཡ་ཐལ་ཟེར་སོང་ན། དེ་མ་ཡིན་པར་ཐལ། སྟོང་པ་ཉིད་དེ་ཐོས་བསམ་གྱི་གཏན་ལ་ཕབ་ནས་མངོན་སུམ་རྟོགས་རྟོགས་བར་དུ་སྒོམ་དགོས་ཡོད་རེད་བ། དེ། ད་ཨ་ནི། ཡིག་ཆ་མང་པོ་ཅིག་གིས་ཉན་རང་ལ་སྙིང་རྗེ་ཆེན་པོ་ཡོད་ཟེར་ནས་གསུངས་བསྡད་ཀྱི་མི་འདུག་འཇིག་རྟེན་ཁུ་བྱུག་སྙིང་རྗེ་ཆེན་པོ་མེད་ཟེར་བ། ཀུན་མཁྱེན་ཡིག་ཆ་དེ་ཚོ་ནང་ད་ག་རང་རེད། སྙིང་རྗེ་ཆེན་པོ་ཡོད་གསུངས་བསྡད་ཀྱི་འདུག་ད་དེ་དཔྱད་པ་བྱེད་ཡ་རེད་བ་ད། དེ་དཔྱད་པ་བྱེད་ཡ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་བདག་གིས་བྱའོ། བདག་གིས་བྱའོ་ཟེར། ད་ང་ཚོ་ལྷག་བསམ་འདྲེན་ནུས་ཀྱི་སྙིང་རྗེ་ཆེན་པོ་དེ་མེད་པ་རེད་མ་གཏོགས། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་རོགས་བྱས་ན་ཅི་མ་རུང་སྙམ་པ་ཅིག་ད་ཡོད་དགོངས་འདྲ་ཞིག་འདུག་བ། རོ་ཡ་ད། གང་ཡིན་ཟེར་ན། སེམས་ཅན་ཐམས་ཅད་ཐོག་མ་མེད་པ་ནས་ནི་རང་གི་ཕ་མ་བྱས་པ་མེད་པ་དང་མ་མ་བྱས་པ་མེད་པ། སྲིང་མོ་དང་མཛའ་བཤེས་ལ་སོགས་པ་མ་བྱས་པ་མེད་པ་བྱས་ནས་ཁོ་ཚོ་ལས། མ་ཤེས་འདྲ་ཅིག་ཡོད་དགོས་བྱེད་དགོས་མ་རེད། ཉན་རང་རྒྱུད་ལ་མ་ཤེས་ཨེ་ཡོད། ལ། ཡོད་མ་རེད་པས། མ་ཤེས་པའི་ག་ཡིན་ན། སེམས་ཅན་ཐམས་ཅད་རང་གི་མ་བྱས་མྱོང་པ་དེ་ཧ་གོ་གི་ཡོད་མ་རེད་པས། ཧ་གོ་རེད་པ། ཧ་གོ་ན་དེ་མ་བྱས་མྱོང་པ། མ་བྱས་པའི་གནས་སྐབས་སུ་དྲིན་བསྐྱངས་ཡོད་པ་དེ་ཚོ་ཧ་གོ་གི་རེད་པ། དེ་ནི་ལྐུགས་པ་ཡིན་གྱི་མ་རེད་པ། དྲིན་དྲན་ཡོད་དགོངས་འགྲོ་ཞིག་དོ་རོ། ད་མ་བྱས་དྲིན་དྲན། ད་དྲིན་གཟོ་འདི་ལས་ད་དྲིན་གཟོ་ཤུགས་ཆེན་པོ་ཞིག་གི་ཡོད་མ་རེད་པ། དྲིན་གཟོ་འདོད་ཀྱི་བསམ་བློ་དེ་ད་ཏོག་ཙམ་ཁག་པོ་ཆགས་ཡོད་རེད། ད་དྲིན་གཟོ་ཁ་ཐུག་ལས་ང་ཚོ་ཅིག་གི་ལྷག་བསམ་རྗེས་ཐོན་པ་འདྲ་བོ་ཞིག་སླེབས་དགོས་ཀྱི་འདུག་རེད་པ། ངས་དྲིན་གཟོ་གི་ཡིན་ཟེར་ད་བསམ་སྒོམ་དགོས་ར་རེད་པ། ལྷག་བསམ་རྗེས་ཐོན་པ་འདྲ་བོ་ཞིག་སླེབས་དགོས་ཀྱི་འདུག་ད་མ་བྱས་དྲིན་དྲན་དྲིན་གཟོ་གསུམ་གྱི་ཤུགས་བརྒྱབ་ནས་ཨ་ནི་ཡོངས་ཀྱི་བྱམས་པ་དེ་རེད་པ། ཡོངས་ཀྱི་བྱམས་པ་དེ་བར་དུ་ཡོད་དགོས་ང་ཚོ་རུ་ཞིག་འདུག་ཉེ་རང་དེ་ཚོ་ལ་རེད་པ། དེ་འདྲ་ཡིན་ན་རྗེས་སུ་མཐུན་པ་ཙམ་ཡང་མི་སྒྲུབ་པ་དེ་ཆགས་ཀྱི་མི་འདུག་བ་ཟེར་བ། རྗེས་སུ་མཐུན་པ་ཙམ་ཡང་རང་གིས་མི་སྒྲུབ་པ་ལ་བསམ་པ་མ་ཡིན་པར་ཐལ། རྗེས་སུ་མཐུན་པ་ཙམ་དུ་སྒྲུབ་དགོས་རེད་བ་ཟེར། ད་གང་ཐུབ་ཅི་ཐུབ་ཅིག་བྱེད་ཀྱི་རེད་བ་ཟེར་ན། ལ། དེ་འདྲའི་སྤྱོད་པ་ངན་པ་ཨེ་ཡིན་ཟེར་ན། ལམ་དེ་སྒྲུབ་པར་བྱེད་པ་ཉིད་ཡིན་གྱི་ཟེར་གསུངས་འདུག་ལམ་དེ་སྒྲུབ་པར་བྱེད་པ་ཉིད་ཡིན་གྱི་ལམ་ག་གི། ད་སངས་རྒྱས་ཀྱི་ལམ་ཟེར་དུས་སྤྱིར་བཏང་ནི་ཉེ་རང་གི་སྒོམ་བསྡད་ཡ་དེ་ཚོ་སངས་རྒྱས་ཀྱི་ལམ་རེད་བ། སངས་རྒྱས་ཀྱི་ལམ་ཟེར་དུས་ག་རེ་ཟེར་དགོས། སངས་རྒྱས་ཐུགས་རྒྱུད་ཀྱི་ལམ་ཟེར་གྱི་ཡོད་རེད་པས། ལ། ཐེག་པ་ཆེན་པོའི་ལམ་ཟེར་གྱི་ཡོད་རེད་ག་རེ། འོ་དེ་དཔྱད་པ་བྱེད། གོ་འགྲོ་སོང་། ད་རྟགས་དེ་ལ་དེ་འདྲ་ཡོད། འབྲས་བུ་མཆོག་སངས་རྒྱས་གམ། སངས་རྒྱས་སུ་བགྲོད་པའི་ལམ་ཟེར་བ་འོ་དེ། འབྲས་བུ་མཆོག་སངས་རྒྱས་གམ། ག་ས། འབྲས་བུ་མཆོག་གམ། འབྲས་བུ་མཆོག་གམ། སངས་རྒྱས་སུ་བགྲོད་པའི་ལམ། སངས་རྒྱས་རྣམས་ལས་ཐོས་ནས་ཐེག་པ་ཆེན་པོའི་རིགས་ཅན། ཐེག་པ་ཆེན་པོའི་རིགས་ཅན་ལ་རིགས་ཅན་ལམ་དེ་དོན་དུ་གཉེར་བ་རྣམས་ལ་སྒྲུབ་པར་བྱེད་པ། ལ། དེ་འདྲ་ཡིན་ན་ནི་ཐེག་པ་ཆེན་པོའི་རིགས་ཅན་ལམ་དེ་དོན་དུ་གཉེར་བ་དེ་ཚོ་གིས། རང་གི་རྗེས་མཐུན་པ་ཙམ་ཡང་ཉམས་ལེན་མི་བྱེད་མཁན་གྱི་ཉེ་རང་དེ་ཚོ་ལ་ཆོས་ཞུ་བ་ཡིན་པར་ཐལ་ཟེར་ན། ཉེ་རང་དེ་ཚོ་དགེ་བའི་བཤེས་གཉེན་བསྟེན་དགོས་རེད་པས། ལ། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མ་རག་ནས་ཉེ་རང་བསྟེན་དེ་རེད། ག་རེ་བྱས་རེད། ཁོ་ཉེ་རང་ཡིན་ན་འཚང་ཁ་རྒྱག་ནས་དེ་བ་འཛུལ་ལེ་རེད། ཁོ་རང་ཆོས་གསུང་རོགས་བྱས་ནས་ཕར་གདམས་ངག་ཞུས་རེད་ག་རེ། ལ། དེ་རིང་རྟགས་གསལ་གཏོང་ན། ལ། ག་རེ་ཟེར། གཉིས་ཚོགས། ཞུ་ག་ལས། ཞུ་ག་ལས་ནི་ད་ཁོ་རང་ལ་དེ་རྗེས་སུ་མཐུན་པ་ཙམ་ཉམས་སུ་ལེན་གྱི་མི་འདུག་འབྲས་བུ་མཆོག་གམ་སངས་རྒྱས་སུ་བགྲོད་པར་བྱེད་པའི་ལམ་ད་ཐེག་པ་ཆེན་པོའི་ལམ་དེ་རེད་ཤག་རོ། ད་ཐེག་པ་ཆེན་པོའི་ལམ་དེ་ཁོ་རང་གི་སྟོན་པ་པོ་ཉེ་རང་ཁོ་རང་ཚོ་གི་རྗེས་སུ་མཐུན་པ་ཙམ་ཡང་ཉམས་སུ་མི་ལེན་ན། ཨ་ནི་ཐེག་པ་ཆེན་པོའི་རིགས་ཅན་གཞན་དེ་ཚོ་གི་ཅིག་དེ་ཚོ་ལས་ཅིག་ཉན་ན་ཡང་། ཁོ་ཚོ་རྒྱུད་ལ་ས་ལམ་རྟོགས་པ་སྐྱེ་གི་མ་རེད་བ། རེད་བ། རྗེ་བདག་ཉིད་ཆེན་པོས་ད་ལམ་རིམ་ཆེན་མོ་ནང་གསལ་པོ་གསལ་རྐྱང་རེད་བ། རང་མ་དུལ་བར་གཞན་འདུལ་བའི་གནས་མེད་ཟེར་བ། ཕར་ཕྱོགས་བསྟན་ཡག་གི་ལམ་དེ་གི་སོ་སོ་རྒྱུད་བཏུལ་བ་ཅིག་བྱས་ནས་ཨ་ནི་དེ་གི་ཉམས་མྱོང་གང་ནས་མ་གཞན་པ་དེ་གང་ལ་ཡང་སྤྲད་དགོས་རེད་ཟེར་བ། དེ་མིན་ན་འདི་ཐུབ་ཀྱི་མ་རེད། ང་ཚོ་དེ་མིན་ན་དེ་ཐོས་གྲོལ་རང་ཆགས་འགྲོ་རེད་བ་ད། རྗེས་སུ་མཐུན་པ་ཙམ་ཡང་ཉམས་སུ་མི་ལེན་ན་ཐོས་གྲོལ་རང་ཆགས་འགྲོ་གི་འདུག་བ། ད་ཐོས་གྲོལ་མ་ཡིན་པ་ཅིག་དངོས་གནས་ཁོ་རང་ཀླ་ཀློའི་མཚན་ཉིད་ཚང་ངེས་ཅིག་ད། ཀླ་ཀློ་དམ་སྲི་གཙང་མ་མཚན་ཉིད་ཚང་ངེས་ཅིག་ཅིག་རྗེ་བཙུན་མི་ལ་རས་པ་དང་རྗེ་བཙུན་མར་པ་དང་དེ་ཚོ་ནང་བཞིན་ཅིག་ཁོ་ཅིག་དེ་འདྲའི་ཀླ་ཀློ་ཚོགས་པ་ཡིན་ན། ད་དེ་འདྲ་ལ་དངོས་གནས་དྲང་ཆོས་དངོས་གནས་དེ་ན་ཡོད་རེད་བ་རོ། དེ་མིན་ན་ཐོས་གྲོལ་འདྲ་པོ་ཆགས་འགྲོ་གི་འདུག་ཨ་ནི་ཐེག་པ་ཆེན་པོའི་རིགས་ཅན་དེ་ཚོ་གིས་ཁོང་ཚོ་ད་ག་སེ་ཉན་བསྡད་ཡོད་རེད་ག་རེ། དེ་ཐོས་གྲོལ་དེ་ཚོ་ལས་ཐོས་པ་སྒྲོག་མཁན་གྱི་ཉེ་རང་རིགས་ཅན་དེ་ཚོ་ལས་ཨ་ནི། ཁོ་རང་ཉེ་རང་ཡིན་པ་ཧ་གོ་ནས་ཉན་གི་ཡོད་རེད་པས། ཨ་ནི་དེ་བླ་མ་བསྟེན་དགོས་རེད་ད། བླ་མ་བསྟེན་དགོས་རེད། སངས་རྒྱས་དངོས་ཡིན་བསམ་དགོས་རེད། ལ། ད་ང་ཚོ་ད་ལྟ་ཕར་ཕྱིན་ཐེག་པ་ཕར་ཕྱིན་ཐེག་པའི་གི་དེ་བྱེད་དུས་ཙམ་པ་ནི་ཁོ་རང་ཐ་སྙད་ཁོ་རང་སོ་སོ་དགེ་རྒན་ལས་དེ་ལས་དགེ་བའི་བཤེས་གཉེན་ཟེར་འདི་རེད་བ། དགེ་བའི་བཤེས་གཉེན་ཟེར་དེ་ཕར་ཕྱིན་ཐེག་པའི་ཐ་སྙད་རེད་བ། གསང་སྔགས་ཐེག་པ་ལས་ན་རྡོ་རྗེ་སློབ་དཔོན་ཟེར་དེ་ཚོ་སླེབས་དགོས་རེད། སློབ་དཔོན་ཟེར་དེ་ཚོ་རེད་བ། རྡོ་རྗེ་སློབ་དཔོན་ཟེར་དེ་གསང་སྔགས་ཐུན་མོང་མ་ཡིན་པའི་སོ་སོ་དྲིན་ཅན་རྩ་བའི་བླ་མའི་ཐ་སྙད་རེད་བ། ཕར་ཕྱིན་ཐེག་པ་ལ་རྡོ་རྗེ་སློབ་དཔོན་ཟེར་འདི་རིགས་སྐད་ཆ་ཡོད་མ་རེད། ད་འདུལ་བ་ནང་ལ་ང་ཚོ་མཁན་པོ་དང་སློབ་དཔོན་དང་གནས་ཀྱི་བླ་མ་ཟེར་དེ་རིགས་ཡོང་གི་འདུག་ད་འདི་དཔྱད་པ་བྱས་ན་འགྲིག་གི་རེད་བ་ཡ། འདི་ཞུ་བ་ཐག་ཞུ་ན་འདི་ཚོ་ག་རེ། སོ་སོའི་བཤེས་གཉེན་དེ་ལ་བརྟག་པ་བྱས་ནས་བསྟེན་དགོས་ཀྱི་རེད་བ། མ་རེད་པས། དཔེར་ན་ང་ཚོ་རྣམ་འགྲེལ་ལེའུ་གཉིས་པ་འདྲ་བོ་ཡིན་ན་ག་རེ། མི་ཤེས་སྟོན་པ་བྱེད་པ་ལ། འཁྲུལ་པ་དོགས་པ་ཅན་རྣམས་ཀྱིས། འཁྲུལ་པ་དོགས་པ་ཅན་རྣམས་ཀྱིས། དེ་ཤེས་ནན་ཏན་བྱ་ཡི་ཕྱིར། ཤེས་ལྡན་འགའ་ཞིག་འཚོལ་བར་བྱེད་ཟེར་བ། ད་ཐེག་ཆེན་རིགས་ཅན་གདུལ་བྱ་དངོས་གནས་ཀྱི་ཁོ་རང་ལམ་ལ་བློ་དངོས་གནས་སེམས་ཐག་གཙང་མ་བཅད་དེ་བློ་སྦྱང་མཁན་ཅིག་ཡིན་ན། ཁོས་ཀྱི་དགེ་བའི་བཤེས་གཉེན་བསྟེན་ཡ་དེ་ད་ག་སེ་དེ་འདྲ་བསྟེན་ད་ཁོ་མ་རེད། ད་ང་ཚོ་འགྲོ་བསྡད་ན་ཞིག་དེ་འདྲ་རེད་བ། དེ་འདྲ་ཨེ་ཡིན། དེ་འགྲོ་དེ་ད་སླ་པོ་རུ་ཆགས་འགྲོ་མི་འདུག་ལམ་དེ་རྗེས་སུ་མཐུན་པ་རྗེས་མཐུན་པ་ཙམ་ཡང་ཉམས་སུ་མི་ལེན་མཁན་ཅིག་ལས་དེ་མ་ཐེག་པ་ཆེན་པོའི་གཞུང་དེ་གས་དེ་ཅིག་ཉན་བསྡད་ན། རེད་བ། ཅིག་ཡོང་ས་མ་རེད་བ། ཡ། དེ་དཔྱད་པ་ཅིག་བྱེད་རེད་བ་ད། དེ་ནི་བ་དཔྱད་པ་ཅིག་བྱེད། རྗེས་སུ་མཐུན་པ་ཙམ་ད་རྗེས་སུ་མཐུན་པ་ཙམ་གྲོལ་བར་ཐལ། ད་གིན་ང་ཚོ་ལྟ་ས་དང་དེ་ཚོ་རེད་བ་ད། ཨེ་ནི་དེ་རྒྱུ་འབྲས་མན་ངག་བདུན་ནང་ནས་ཕལ་ཆེར་ལྷག་བསམ་མེད་པ་རེད་མ་གཏོགས་སྙིང་རྗེ་ཆེན་པོ་བར་དུ་ཡོད་དགོས་མ་སོང་རེད། རེད་བ། ཚད་མེད་བཞི་དེ་ཚོ་ང་ཚོ་ཅིག་ཉན་རང་དང་ཐུན་མོང་བ་ཡིན་དགོས་སོ་རེད། ད་སེམས་ཅན་ཐམས་ཅད་ལ་སོ་སོ་མ་བྱས་མྱོང་པ། སོ་སོ་གི་ཚེ་འདི་དང་མ་དང་ཁྱད་པར་མེད་པ་ཞིག་ཅིག་མ་བྱས་མྱོང་བ་དེ་ཁོ་ཚད་མེད་དྲུག་ངེས་པ་རྙེད་ནས་ཡག་པོ་ཅིག་བྱུང་ཡོད་ན། སོ་སོ་ཚེ་འདི་ལ་མ་ལ་བརྩེ་བ་སླེབས་དགོས་རེད། དྲིན་དྲན་དགོས་རེད། དེ་ནང་གི་སེམས་ཅན་ཐམས་ཅད་ལ་དྲན་དགོས་ལས་སླ་པོ་ཅིག་དྲན་ཐུབ་ངེས་འདྲ་པོ་ཅིག་རེད་འདུག་རེད་བ། རེད་བ། དེ་དཀའ་ལས་མེད་ངེས་འདྲ་པོ་ཅིག་ཆགས་ཡོང་གི་མི་འདུག་དེ་ག་དེ་དཔྱད་པ་བྱེད་ཀྱི་རེད་བ་ད། ད་དེ་སངས་རྒྱས་དེ་དཔེར་ན་བདེན་བཞི་མི་རྟག་སོགས་16་རྟོགས་པའི་ལམ་དེ་ཁོ་རང་ཚོ་ཉམས་ལེན་བྱེད་ཀྱི་རེད་བ། རེད་བ། ད་དེ་ནས་ང་ཚོ་ཡི་གེ་ལམ་བྱང་ཕྱོགས་སོ་བདུན་དེ་སྐབས་བཞི་པ་ན་ཡོད་བ་ད། རེད་བ། དྲི་མ་ཉེ་བར་ཞི་བ་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་བཀོད་པ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་ཡོད་རེད་བ། དེ་གས་དེ་ནི་དེ་ཚོ་ལས་ང་ཚོ་ག་ཡིན་གོ། སྒྲུབ་པ་གཅིག་པའི་ལམ་ཟེར་ལབ་དགོས་རེད་བ། སྒྲུབ་པ་གཅིག་པའི་ལམ། སྒྲུབ་པ་གཅིག་པའི་ལམ། ལམ་བྱང་ཕྱོགས་སོ་བདུན་དེ་སྒྲུབ་པ་གཅིག་པའི་ལམ་ཟེར་དུས། དུས་གསུམ་གྱི་ནི་འཕགས་པ་ཐམས་ཅད་གཤེགས་ཤིང་རྗེས་སུ་གཤེགས་པ་ཟེར་བ། དུས་གསུམ་གྱི་འཕགས་པ་ཐམས་ཅད་གཤེགས་ཤིང་རྗེས་སུ་གཤེགས་པ། ང་ཚོ་སྒྲུབ་པ་གཅིག་པའི་ལམ། དེ་མི་དགེ་སེམས་ཅན་ཉིད་ནང་ནས་གཅིག་དེ་ཡིན་པ། རེད་བ། དཔེ་གཅིག་དེ་དེ་ཡིན་པ། སྒྲུབ་པ་གཅིག་པའི་ལམ་དེ་ཡིན་པ། རྒྱལ་པོ་མཛོད་དང་ལམ་པོ་ཆེ་ཟེར་ཡ་དེ་འོ་དེ་རེད། རེད་བ། རྒྱལ་པོ་མཛོད་དང་ལམ་པོ་ཆེ་ཟེར་ཡ་དེ། ད་ལམ་པོ་ཆེ་ཟེར་དུས་ང་ཚོ་གཞུང་ལམ་རྒྱང་ལམ་འདྲ་པོ་འདི་ལ་ད་ཕར་འགྲོ་ཚུར་འོང་བྱེད་མཁན་ང་ཚོ་དེ་ཚོ་ལ་དཔེ་དུ་རེད་བ། ད་གྲོང་ཁྱེར་དཀྱིལ་མ་ནས་མར་ཅིག་གྲོང་ཁྱེར་དཀྱིལ་མ་ནས་ལམ་ཕྲན་དེ་ཚོ་ནང་མོ་ཊ་དང་དེ་ཚོ་གང་ག་མང་པོ་ཅིག་མར་དོན་ནས་མཐའ་མ་དེ་ཐག་རིང་པོ་འགྲོ་དུས་ཁོ་གཞུང་ལམ་འདྲ་ཅིག་ལ་ཕར་དོན་དགོས་རེད་བ། རེད་བ། གཞུང་ལམ་ཆེན་པོ་ཅིག་ལ་མར་དོན་ཡོང་གི་འདུག་འོ་དེ་འདི་ནང་བཞིན་ཚང་མ་འདི་ནས་ཡར་འགྲོ་དགོས་རེད་ཟེར་ད་དེ། དེ་ཡིན་དུས་ལམ་བྱང་ཕྱོགས་སོ་བདུན་དེ་ད་འདི་ག་རེ་ཟ། འདི་འདྲ་ཅིག་ད་རེད་བ་ད། ད་ཐལ་འགྱུར་ལུགས་བྱས་པ་ཡིན་ན། དམན་ལམ་སྔོན་སོང་གི་བྱང་ཆུབ་སེམས་དཔའ་དེ། ཉན་རང་དགྲ་བཅོམ་རྟོགས་པ་མངོན་སུམ་གྱི་བྱང་ཆུབ་སེམས་དཔའ་དེ་གིས་ས་བརྒྱད་པ་བར་དུ་སྤང་བྱ་ཟེར་མཁན་མེད་པ་རེད་ད། གང་ཡིན་ཟེར་ན། བདེན་འཛིན་སྤངས་ཚར་བ། སྤང་བྱ་མངོན་གྱུར་བ་ཐམས་ཅད་སྤངས་ཚར་དུས། ཡི་གེ་མ་དག་ས་བདུན་དང་། ཨ་ནི། མཐོང་ལམ་བར་ཆད་མེད་ལམ་དེ་ཚོ་ལ་མཐོང་ལམ་བར་ཆད་མེད་ལམ་ཡང་བཞག་ཁག་པོ་བྱས་པ་རེད། རེད་བ། ཤེས་སྒྲིབ་སྤང་ཡ་དེ་ནི་ས་བརྒྱད་པ་ནས་མ་གཏོགས་འགོ་བརྩམ་དགོས་མ་རེད། རེད་བ། ཉོན་སྒྲིབ་སྤངས་ཚར་ནས་མ་གཏོགས་ཤེས་སྒྲིབ་སྤང་ཡ་དེ་འགོ་བརྩམ་དགོས་མ་རེད། དེ་བྱེད་དུས་ད་ཁོ་དེ་སངས་རྒྱས་ཀྱིས་ད་ཉན་རང་དེ་ཚོ་ཉན་རང་དེ་ཚོ་ཕར་ཉན་རང་རིགས་ཅན་དེ་ཚོ་ཉན་རང་གི་བྱང་ཆུབ་ལ་ཕར་ཁྲིད་འགྲོ་ཡ་དེ་ཕར་ཁྲིད་འགྲོ་ཡ་དེ་མཐར་སངས་རྒྱས་གོ་འཕང་ལ་ཡ་ཁྲིད་ཡ་གི་ཁོ་རང་གཅིག་ཆགས་བསྡད་པ་འདུག་རེད་བ། མི་འདུག་བས། དེ་ཡིན་དུས་ཁོ་གི་ཉན་རང་གི་ལམ་ཉམས་སུ་ལེན་པ་ད་ག་རང་ཨ་ནི་སངས་རྒྱས་གོ་འཕང་ཐོབ་བྱེད་ཀྱི་ལམ་རྗེས་མཐུན་པ་ཙམ་ཡིན་པ་ཞིག་ཟེར་ན། ཉན་རང་གི་ལམ་ལྔ་ཅིག་ཡོད་རེད་བ་ད། ཉན་རང་གི་ལམ་ལྔ་དེ་ཕར་ལབ་ད་ཡ། ཐེག་ཆེན་གྱི་ལམ་ལྔ་དང་སོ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 ་གི་རྗེས་མཐུན་པ་ཡིན་པའི་ཕྱིར་ལབ་ན། ཉན་ཐོས་ཀྱི་ཚོགས་ལམ་དེ་ཐེག་ཆེན་གྱི་ཚོགས་ལམ་དེ་རྗེས་མཐུན་པ་དེ་ཡིན་པའི་ཕྱིར་ལབ་ན། ལ། ད་ལྟ་ང་ཚོ་རྗེས་མཐུན་པ་ཉམས་སུ་ལེན་པ་དེ་སྒྲུབ་བསྡད་ཀྱི་ཡོད་རེད་ད། ཡིན་པ། འོ་དེ་བྱེད་པ་བྱེད་ཡ། ད་དེ་ནས་མར་ང་ཚོ། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས་ཟེར་ད། སངས་རྒྱས་འབྲིང་ཟེར་གྱི་ཡི་གེ་ཚིག་ཅིག་ཡོད་པ། ད་དེ་གི་དོན་དག་གསུང་དགོས་འདུག་བ། སངས་རྒྱས་འབྲིང་ཞེས་པའི་སངས་རྒྱས་ནི་འགྲེལ་པར་སངས་རྒྱས་ཀྱི་དེ་ཉིད་གང་ཟག་གསུམ་ཆར་ལ། སངས་རྒྱས་ཀྱི་དེ་ཉིད། སངས་རྒྱས་ཀྱི་དེ་ཉིད། གང་ཟག་གསུམ་ཆར་ལ་འཇུག་སྟེ་ཞེས་གསུངས་པའི་དོན་ནི། ཞེས་གསུངས་པའི་དོན་ནི། ད་དེ་སྐད་དོད་གང་ལ་བསམ་བློ་བཏང་དགོས་རེད་ད། ཁ་ཅིག་ཏདྱ་བུདྡྷ་ཞེས་པའི་སྒྲ་གང་ཟག་གསུམ་ཀ་ལ་འཇུག་པ་འཆད་པ་ལྟར་ལེགས་ཏེ། ཏདྱ་བུདྡྷ་ཟེར་ཡ་དེ་བུདྡྷ་ག་ལ་ན་འགྲིག་གོ་ཟེར་རུང་བུདྡྷ་ཡང་ན་བུདྡྷ། ཏདྱ་བུདྡྷ་ཟེར་ཡ་དེ་དེ་ཁོ་ན་ཉིད་རྟོགས་པ་ལ་གོ་གི་ཡོད་རེད་བ། ཐད་ཀར་བརྗོད་པས་ན་དེ་ཁོ་ན་ཉིད་རྟོགས་པ་ལ་གོ་འགྲོ་གི་ཡོད་རེད་བ། དེ་ཉིད་རྟོགས་པ། དེ་ཉིད་རྟོགས་པ་ལ་བྱེད་དུས་ཙམ་པ་དེ། ད་དེ་ཉིད་དེ་ཁོ་ན་ཉིད་རྟོགས་པའི་རིགས་ལ་གནས་མཁན་གྱི་གང་ཟག་དེ་ལ་ཨ་ནི་རིམ་པ་དང་པོ། རིམ་པ་གཉིས་པ། རིམ་པ་གསུམ་པ་ཡོད་པ་བྱེད་རེད་བ་ཡ། ཉན་ཐོས་དེ་ཉན་ཐོས་ཀྱི་རིགས་ཅན་དེ་རིམ་པ་དང་པོ་བྱེད། རང་རྒྱལ་དེ་ཚོ་རིམ་པ་གཉིས་པ་བྱེད། ཐེག་ཆེན་རིགས་ཅན་དེ་ཚོ་རིམ་པ་གསུམ་པ་སྒང་ལ་འགྲོ་གི་ཡོད་རེད་བ། རེད་བ། འོ་དེ་ཡིན་དུས་ཙམ་ནས་ཨ་ནི་ཉན་ཐོས་རྟོགས་རིགས་འབྲིང་རྣམས་ཐུབ་དབང་སྐྱེས་ཟེར་ལབ་ན་ཡག་པ་ཡོད་རེད་ད་དེ། སངས་རྒྱས་འབྲིང་རྣམས་ཟེར་ཡ་དེ་ཁོ་ཏོག་ཙམ་ཚིག་དེ་བདེ་པོ་ཡོད་མ་རེད་བ་ད། གོ་རྒྱུ་དེ་ཡོད་པ་བྱས་རེད་བ། གོ་རྒྱུ་དེ་ཡོད་པ་བྱས། དེ་ཡིན་དུས་ང་ཚོ་བུདྡྷ་ཟེར་ཡ་དེ། བུདྡྷ་ཟེར་ཡ་དེ་ང་ཚོ་རྣམ་པ་ཐམས་ཅད་དུ་ང་ཚོ་བོད་སྐད་ལ་ཕར་བསྒྱུར་ཡོང་དུས་སྐབས་ཐམས་ཅད་ལ་སངས་རྒྱས་བསྒྱུར་དགོས་ཀྱི་ཡོད་མ་རེད་ད། རེད་བ། སངས་རྒྱས་བསྒྱུར་ས་ཡོད་པ་བྱས་རེད་བ། སངས་རྒྱས་བསྒྱུར་ས་ཡོད་པ་བྱས། ད་དེ་བུདྡྷ་ཟེར་ཡ་དེ་ཁོ་རང་དེ་ག་ཡིན་གོ། དེ་གཅིག་དེ། གཉིད་སད་པ་དང་པད་འདབ་རྒྱས་པ་དང་། རེད་བ། དེ་གཉིད་སད་པ་དང་པད་འདབ་རྒྱས་པདྨའི་འདབ་མ་ཡར་རྒྱས་པ་དང་དེ་ཉིད་རྟོགས་པ་དང་དེ་འདྲ་ཁོ་རང་སྒྲ་གི་སྐབས་ཐོག་སྐབས་ཐོག་གི་འཇུག་ས་མང་པོ་ཅིག་འདུག་བ། འོ་དེ་གའི་ནང་ད་ད་ལྟ་དེ་ལོ་ཙཱ་བའི་དཔལ་ས་ལོ་ཙཱ་བའི་ད་ལྟ་ང་ཚོ་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས་ཟེར་ཚིག་དེ་ཏོག་ཙམ་མ་བདེ་བ་རེད་གསུངས་རེད། ད་དེ་ག་རེ་ག་རེ་ཐག་བཅད་ཀྱི་རེད་ཟེར་ན། ག་རེ་འདོན་དགོས་རེད། ཉན་ཐོས་རྟོགས་རིགས་འབྲིང་རྣམས་ཐུབ་དབང་སྐྱེས། རེད་བ། ད་དེ་ཁོ་ན་ཉིད་རྟོགས་པའི་རྟོགས་རིགས་དེ་ལ། དེ་ཁོ་ན་ཉིད་རྟོགས་པའི་རྟོགས་པའི་རིགས་དེ་ལ་ཨ་ནི་མི་དགེ་དམའ་རིམ་གཅིག་དང་འབྲིང་རིམ་གཅིག་དང་། རེད་བ། ཆེ་འབྲིང་ཆུང་གསུམ་ཡོད་པ་བྱེད་རེད་བ་ད། ཆེ་འབྲིང་ཆུང་གསུམ་ཡོད་པ་ན་ནི། ཉན་རང་རིགས་ཅན་དེ་གའི་ག་རེ་ཟ། ཉན་ཐོས་རིགས་ཅན་དེ་གའི་དེ་ཆུང་ངུ་དེ་བྱས་རེད་བ། རྟོགས་རིགས་ཆུང་ངུ་དེ་བྱས། རྟོགས་རིགས་ཆུང་ངུ་ལ་གནས་པ་དེ་བྱས། རང་རྒྱལ་རིགས་ཅན་དེ་རྟོགས་རིགས་འབྲིང་ལ་གནས་མཁན་དེ་བྱས་རེད་བ། འོ་དེ། ད་དེ་ཐེག་ཆེན་རིགས་ཅན་དེ་ཚོ་རྟོགས་རིགས་ཆེན་པོ་ལ་གནས་མཁན་དེ་རེད་བ། སྒྲ་གང་ཟག་གསུམ་ཀ་ལ་འཇུག་པ་འཆད་པ་ལྟར་ལེགས་ཏེ། ཏདྱ་ནི་དེ་ཁོ་ན་ཉིད་དོ། ད་ང་ཚོ་སྟོང་ཉིད་ཀྱི་ཁོ་རང་ཐ་སྙད་དེ་ཤུ་ནྱ་ཏ། ཤུ་ནྱ་ཏ་ཟེར་ལབ་ཀྱི་རེད། ཤུ་ནྱ་ཏ། ད་ཏདྱ་ཟེར་དེ་དེ་ཁོ་ན་ཉིད་དེ་ཙམ་ཟེར་རུ་ཆེ། དེ་ཙམ་ཟེར་རུ་ཆེ། ཁོ་མིང་གི་ཐ་སྙད་གྲགས་ཙམ་གྱིས་ཁོ་བྱ་བྱེད་འཐེན་འགྲོ་ཡ་ཅིག་མ་གཏོགས། དེ་ཙམ་གྱིས་མ་ཚད་པ་ད་ག་གེ་རེད། བྱ་བ་བྱེད་མཁན་དངོས་པོ་དེ་ག་གེ་རེད་ཟེར་དེ་ཙམ་མ་ཚད་ནས། མི་སྒེར་ལ་བྱ་བ་བྱེད་ས་གི་གཞི་ཁོ་རང་གང་ལ་ཅིག་ཡར་བསྔོགས་འགྲོ་ན་རྙེད་རྒྱུ་མེད་དེ་གི་ཅིག་རོ། གཞི་རྩ་མེད་དེ་གི་ཅིག་བཏགས་དོན་ནི་དེ་ཁོ་ན་ཉིད་དོ། བུདྡྷ་ཁོང་དུ་ཆུད་པ་ལའོ་ཞེས་འབྱུང་བ་ལྟར་དེ་ཉིད་རྟོགས་པ། དེ་ཉིད་རྟོགས་པ་བུདྡྷའི་སྒྲ་ཡི་དོན་དུ་བྱེད་པའི་ཚེ། ཏག་ཏག་ཡིན་ས་རེད་ད། དེ་ཉིད་རྟོགས་པ་བུདྡྷའི་སྒྲ་ཡི་དོན་དུ་བྱེད་པའི་ཚེ་དོན་དེ་གང་ཟག་གསུམ་ཀ་ལ་ཡོད་པས། དེ་ཉིད་རྟོགས་པའི་སྒྲས་རང་སངས་རྒྱས་ཀྱང་བསྟན་ཞིང་ཟེར་རྒྱུ་ཡིན་པ་ལ་སངས་རྒྱས་སུ་བསྒྱུར་བཞག་ཡོད་རེད་ཟེར་ད་རེད་བ། འོ་དེ། སྤྱིར་བུདྡྷའི་སྒྲ་སངས་རྒྱས་ལ་བསྒྱུར་དུ་ཡོད་ཀྱང་སྐབས་དེ་མི་འཚམ་མོ་གསུང་གི་འདུག་བ་རེད་བ། ད་སྐབས་དེ་མི་འཚམ་པ་ཡིན་ན་ཨ་ནི་ག་རེ། ད་ག་རེ་བསྒྱུར་དགོས་རེད། ལ། འོ་དེ། ད་ང་ཚོ་དག་པོ་ཅིག་འདོན་པ་ཡིན་ན་ཉན་ཐོས་རྟོགས་རིགས་འདྲེས་ན་མཐོང་བ་སྐྱེ་ཟེར་འདོན་དགོས་རེད། རེད་བ། སྤྱིར་བུདྡྷའི་སྒྲ་སངས་རྒྱས་ལ་བསྒྱུར་དུ་ཡོད་ཀྱང་སྐབས་འདིར་མི་འཚམ་མོ། སྐབས་འདིར་མི་འཚམ་སྟེ། ལ། མི་འདྲ། སྐབས་འདིར་སངས་རྒྱས་འབྲིང་ཟེར་ལབ་ཤེ་ན་མི་འཚམ་པ་རྒྱུ་མཚན་ག་རེ། ད་སངས་རྒྱས་ལས་སངས་རྒྱས་ཟེར་ང་ཚོ་བོད་སྐད་ནང་ལ་སངས་རྒྱས་དེ་ལས་ནི་སངས་རྒྱས་ཆུང་ངུ་དང་སངས་རྒྱས་འབྲིང་དང་སངས་རྒྱས་ཆེན་པོ་ལབ་ཡོད་ན་འདི་བློ་ལ་ཡ་ཆ་བདེ་པོ་ཡོད་མ་རེད། ཁོ་རང་སངས་རྒྱས་ལབ་དུས་ནི་ཁོ་རང་སྤངས་རྟོགས་མཐར་ཕྱིན་པའི་རེད་བ། ཁོ་སྤངས་རྟོགས་མཐར་ཕྱིན་པ་ཅིག་ལ་གོ་འགྲོ་ཡ་ཞིག་མ་གཏོགས། དེ་ལས་ཡ་ཅིག་ཉན་ཐོས་དང་རང་རྒྱལ་དང་འདི་ན་ཡ་ཁེལ་འོང་ན། ད་མགོ་འཁྲུལ་ཡ་གི་རྒྱུ་འདྲ་བོ་ཅིག་ཆགས་ཡོང་གི་འདུག་ལ། དེ་ཆ་ནས་མི་འཚམ་པ་རེད་ཟེར་ཡ། མི་འཚམ་པའི་རྒྱུ་མཚན་ཅིག་བཤད་དགོས་རྒྱུ་རེད་བ། བུདྡྷའི་སྒྲ་ནི་ད་སྤྱིར་བཏང་ག་རེ་སྤྱིར་བཏང་བུདྡྷའི་སྒྲ་ཟེར་ཡ་དེ་བུདྡྷ་ཟེར་ཡ་གི་སྒྲ་དེ། ལེགས་སྦྱར་སྐད་ཀྱི་བུདྡྷ་ཟེར་ཡ་སྐད་དོད་དེ། བུདྡྷའི་སྒྲ་ནི་པད་འདབ་རྒྱས་པ་དང་གཉིད་སད་པ་ལ་ཡང་འཇུག་པར་བཤད་པས་སངས་རྒྱས་ཁོ་ན་ལ་བསྒྱུར་མི་དགོས་སོ། བྱས་ཡ་རེད་བ་ད། བུདྡྷའི་སྒྲ་དེ། སྐད་དོད་དེ་ང་ཚོ་བོད་སྐད་ལ་བསྒྱུར་བའི་ཚེ་རྣམ་པ་ཐམས་ཅད་དུ་སངས་རྒྱས་གཅིག་པོ་ལ་བསྒྱུར་དགོས་ཀྱི་ཡོད་མ་རེད་ཟེར་བ། ད་དེ་ཡིན་དུས་ད་ད་ལྟ་དེ་ག་རེ་བསྒྱུར་དགོས་རེད། བཏགས་དོན་བུདྡྷ་ཟེར་ཡ་དེ། རེད་བ། བཏགས་དོན་བུདྡྷ་ཟེར་ཡ་དེ། ང་ཚོ་དེ་ག་རེ་ཟ། གཅིག་དེ། བཏགས་དོན་བུདྡྷ་ཞེས་པའི་ཚིག་ཟུར་གྱི་བུདྡྷ་དེ། དེ་ཁོ་ན་ཉིད་རྟོགས་པ་ལ་བསྒྱུར་དགོས་རེད། རེད་བ། དེ་ཁོ་ན་ཉིད་རྟོགས་པ་ལ་བསྒྱུར་དགོས་རེད་བ། ད་དེ་ཁོ་ན་ཉིད་རྟོགས་པའི་རྟོགས་རིགས། རྟོགས་རིགས་དེ་ལ། རྟོགས་རིགས་དེ་ལ་ཨ་ནི། ཆེ་འབྲིང་ཆུང་གསུམ་ཡོད་རེད་ཟེར་བ། རེད་བ་ད། ད་ཆེ་འབྲིང་ཆུང་གསུམ་ཡོད་པའི་ནང་ནས་འབྲིང་ཉན་ཐོས་དང་། ཨ་ནི་ཉན་ཐོས་ཁོ་རང་རང་མིང་གིས་སྨོས། ད་རང་རྒྱལ་དེ་ལ་ཡ་ཨ་ནི། རྟོགས་རིགས་འབྲིང་པོ་རེད་བ། རྟོགས་རིགས་འབྲིང་ལ་གནས་མཁན་གྱི་རྟོགས་རིགས་འབྲིང་པོ། འདི་ཚོ་ཨ་ནི་སངས་རྒྱས་ལ་སྐྱེ་བ་རེད། རེད་བ། ཐུབ་པའི་དབང་པོའི་ཟབ་མོ་རྟེན་འབྱུང་གི་ལྟ་བ་བསྟན་པ། ཐུབ་པའི་དབང་པོའི་གསུང་ལས་ཨ་ནི་ཉེ་བར་སྐྱེས་པ་རེད་ཟེར། ད་དེ་ལ་ཐོས་བསམ་བྱས་ནས་སྐྱེས་པ་རེད་ཟེར་བ། འོ་ད་འདི་འདྲ་ཞིག་མ་གོ་དགོས་རེད་བ། འབྲིང་གི་དོན་ནི་རང་རྒྱལ་རྣམས་ནི་བསྐལ་པ་བརྒྱར་བསོད་ནམས་དང་ཡེ་ཤེས་བསྟན་པ་གོང་དུ་འཕེལ་བའི་ཁྱད་པར་གྱིས་ཉན་ཐོས་ལས་ཁྱད་པར་དུ་འཕགས་ཤིང་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་དང་སེམས་ཅན་ཐམས་ཅད་ལ་དུས་ཐམས་ཅད་དུ་འཇུག་པའི་ཐུགས་རྗེ་ཆེན་པོ་དང་རྣམ་པ་ཐམས་ཅད་མཁྱེན་པ་སོགས་མེད་པས། སེམས་ཅན་ཐམས་ཅད་ལ་དུས་ཐམས་ཅད་དུ་འཇུག་པའི་ཐུགས་རྗེ་ཆེན་པོ་དང་། རྣམ་པ་ཐམས་ཅད་མཁྱེན་པ་སོགས་མེད་པས་རྫོགས་པའི་སངས་རྒྱས་ལས་དམན་པའི་འབྲིང་པོའོ་བྱས་རེད་བ་ད། འོ་འདུག་བྱས། རྫོགས་པའི་སངས་རྒྱས་ལས་དམན་པའི་འབྲིང་པོའོ། འདི་བྱས། ད། ཁ་ཅིག་ཉན་ཐོས་ལས་ཡེ་ཤེས་ལྷག་པའི་དོན་གཟུང་དོན་རྟོག་པ་སྤོང་ཕྱིར་དང་ཞེས་གསུངས་པ་ལྟར་ཡིན་ཞེས་སྨྲ་བ་ནི་མི་རིགས་ཏེ། ལུགས་འདིར། ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པ་ཉན་རང་གཉིས་ཀ་ལ་ཡོད་པར་གསུངས་པའི་ཕྱིར་དང་། དེ་སྐད་སྨྲ་བ་དེས་ཀྱང་གྲུབ་མཐའ་དེའི་འདོད་པ་བསྡུ་བའི་ཕྱིར་རོ། ཁོ་རང་ལ་ནང་འགལ་རེད་དོ། ནང་འགལ་རེད་དོ། འདི་ནི། ད་ང་ཚོ་མི་དགེ། བཀའ་གཉིས་པ་ན་ཡིན་པ་ཡིན་ན། བཀའ་གཉིས་པ་ན་ཡིན་པ་ཡིན་ན་ད། རང་རྒྱལ་དེ་ཁོ་རྟོགས་རིགས་འབྲིང་ཡིན་པ་དེ་སྒྲུབ་ཡོང་དུས་ཙམ་པ་ནི་གཟུང་དོན་རྟོག་པ་སྤོང་ཕྱིར་དང་འཛིན་པ་མ་སྤངས་ཕྱིར་དང་ཟེར་གྱི་རེད་བ། རྟེན་ཅིང་གསེར་རི་བསྟོད་པ་ལ་ཡང་ཟེར་དེ་དེ་ཡོང་གི་རེད་བ། ད་ང་ཚོ་ཕར་ཕྱིན་པའི་ལུགས་ལ་ནི། རིགས་ཅན་གསུམ་དེ་རྟོགས་རིགས་མི་འདྲ་བའི་སྒོ་ནས་བཞག་ཡོང་གི་ཡོད་བ། རྟོགས་རིགས་མི་འདྲ་བའི་སྒོ་ནས་རེད་བ། གང་ཟག་གི་བདག་མེད་ཙམ་རྟོགས་པའི་རྟོགས་རིགས་ལ་གནས་མཁན་དེ་ཚོ་ཉན་ཐོས་བྱས་རེད་བ། གཟུང་འཛིན་གཉིས་སྟོང་རྟོགས་པའི་རྟོགས་རིགས་ལ་གནས་མཁན་དེ་ཚོ་རང་རྒྱལ་བྱས། ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པའི་ཟེར་ན་ཡང་འགྲིག་གི་འདུག་ཨ་ནི་ཆོས་ཐམས་ཅད་བདེན་སྟོང་རྟོགས་པའི་སྟོང་ཉིད་ཀྱི་ལྟ་བ་རྟོགས་པའི་རྟོགས་རིགས་ལ་ལྡན་མཁན་དེ་ཚོ་ལ་ཐེག་ཆེན་རིགས་ཅན་ཟེར་བ། རིགས་ཅན་གསུམ་དེ་ཁོ་རང་མི་གི་བསྒོམ་བྱ་གི་གཙོ་བོ་དེ་ལྟ་བ་ལོགས་ཀ་ལོགས་ཀ་ཡིན་པ་རེད་བ། གང་ཟག་གི་བདག་མེད་རྟོགས་པའི་ལྟ་བ་དང་གཉིས་སྟོང་རྟོགས་པའི་ལྟ་བ་དང་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པའི་ལྟ་བ་བྱས་ནས་ལྟ་བ་གསུམ་དེ་བསྒོམ་བྱ་གཙོ་བོ་ལོགས་ཀ་ལོགས་ཀ་བཞག་གི་ཡོད་བ། ད་ད་ལྟ་ལུགས་འདི་ལ་ག་རེ་རེད། ལུགས་འདི་ལ་ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པ་ཉན་རང་གཉིས་ཀ་ལ་ཡོད་པར་གསུངས་པའི་ཕྱིར་དང་། ཆོས་ཐམས་ཅད་རང་བཞིན་མེད་པར་མ་རྟོགས་པར་བདེན་འཛིན་སྤང་ཐུབ་ཀྱི་མ་རེད། བདེན་འཛིན་སྤང་མ་ཐུབ་ན་བདག་འཛིན་སྤང་ཐུབ་ཀྱི་མ་རེད་རོ། བདག་འཛིན་སྤང་མ་ཐུབ་ན་འཁོར་བ་ལས་གྲོལ་གྱི་མ་རེད། རེད་བ། འོ་ད་དེ་རེད། དེ་ནས། ད་བདག་མེད་པའི་གནས་ལུགས་ལ་ང་ཚོ་གོ་བ་ཡག་པོ་འདྲ་ཅིག་ཆགས། དེ་གང་དེ་ནི། ཐབས་ཀྱི་ཆ། བྱང་ཆུབ་ཀྱི་སེམས་ཅིག་བཅོས་མ་ཚུན་ཆད་འདྲ་པོ་ཅིག་དེ་འདྲ་ཅིག་ང་ཚོ་ཅིག་སྐྱེ་རོགས་བྱས་ན། ད་མི་དེ་དངོས་གནས་རྣམ་དཔྱོད་ལྡན་པ། མི་དེ་བློ་ཁོག་ཡོད་མཁན་སྙིང་སྟོབས་ཡོད་མཁན། མི་འདྲ་ཅིག་ཡོང་ས་རེད་བ། དམིགས་བསལ་ཅིག་ཡོང་ས་རེད་བ། དེ་མེད་ན་དེ་ནི་དེ་ཁག་པོ་བྱེད་ས་རེད། རེད་བ། ད་ང་ཚོས་ཅིག་དབང་འདྲ་མང་པོ་ཅིག་ཞུས་དེ་དེ། བླ་མ་རེ་རེ་གིས་ད་ཁས་ལེན་བྱས་ཀྱི་ཅིག་བདག་བསྐྱེད་བི་གེ་འདོན་དགོས་ཡི་གེ་འདོན་དགོས་ཟེར་མང་པོ་ཅིག་མ་ཁས་ལེན་ད་སྤྲད་ཡ་གི་ཁོ་རང་འདི་མ་ག་རེ་ཟ། ཕྱག་སྲོལ་འདྲ་བོ་ཅིག་ཡོད་རེད་བ། བླ་མ་གོང་མ་གོང་མ་གི་ཅིག་དེ་མ་ཅིག་རྒྱུ། ད་ཡི་དམ་དེ་ཁོ་རང་རྗེས་གནང་ཡིན་ན་རེད། དབང་ཡིན་ན་རེད། ག་རེ་ཡིན་ན་ཁོ་རང་རེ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 ་དེ་གི་དབང་མ་གནང་དུས་ཁོ་རང་ཡི་དམ་ཡག་ཤོས་དེ་འདི་ཡིན་པ་རེད་བ་ཞིག་ཁོ་རང་ཡོང་གི་རེད། ད་ཁོ་རང་རེད་བ། ཡག་པོ་མ་ཡིན་པ་མཆོག་མ་ཡིན་གྱི་ཅི་ཡོད་མ་རེད། ཡི་དམ་གང་ག་འདི་འདྲ་རེད། རེད་བ། ཁོ་ཚོང་པ་དེ་ཚོ་གི་དུག་ལོག་ཁོ་རང་ཚོ་ཁྱབ་བསྒྲགས་བྱེད་དུས་ང་ཚོ་དེ་ཡག་ཤོས་ཡིན་ལབ་བསྡད་ཀྱི་འདུག་དེ་འདྲ་པོ་འདྲ་ཅིག་ཡོད་རེད་བ། ང་ཚོ་དེ་སྐྱོ་བོ། ང་ཚོ་དེ་རྒྱུ་ཆ་སྐྱོ་བོ་ཡིན། ང་ཚོ་དེ་ཞེ་དྲག་མེད་ཟེར་སུ་གང་ཞིག་ལབ་མ་རེད་བ། ཡོད་མ་རེད་བ། ད་དེ་བྱས་ཏེ་དེ་ནི་འདི་ཁ་འདོན་མང་པོ་ཅིག་དེ་ཁས་ལེན་བྱས་ཏེ། གཅིག་ག་ལ་གཉིས་ཆ་གཉིས་ཀ་གསུམ་ཆ་དེ་ཉི་མ་གཉིས་ཀ་དེ་འདོན་རེད་བ། ཨ་ནི་གསུང་རབ་དངོས་གནས་ཕར་ཐོས་བསམ་བྱས་ཏེ་མ་དེ་ནང་ཡག་པོ་ཞིག་འཛུལ་ནས་སེམས་བསྒྱུར་བཅོས་བཏང་ཡག་གི་དེ་ནང་ལས་ཀ་དེ་རྩ་ནས་མ་བྱས་པ་བྱས། ཁ་འདོན་དེ་མ་ཚར་བ་དེ་རྒན་གོག་ཆགས་རེད་བ། བུ་སུ་དོག་ཉི་མ་མི་ཆོད། རེད་བ། དེ་ནས་ཁྱད་མཚར་དེར་ཆགས་ཀྱི་རེད་ད། ད་ང་ཚོ་དེ། ཚོར་བ་སྡུག་བསྔལ་ཁྲོ་ཡི་གྲོགས་ཡོད་ཅིང་། ཞེ་སྡང་ཅན་ལ་ག་ཡིན་གོ། མ་ན་དགོན་པ་བརྗོད་རེད་བ། ད་ཡར་ཡར་རྒན་གོག་ཆགས་དུས་ཙམ་པ་ནི། ལུས་ལ་ནད་ན་ཚ་ཁོ་མང་བ། སོ་སོ་གི་ཅིག་དབང་པོ་མ་ཚང་མ་རྒུད་ནས་ད་ཨམ་ཅོག་གི་མ་ཡག་པོ་མ་གོ་དེ། དེ་ནས་ག་རེ་ཡིན་གོ། མིག་གིས་ཡག་པོ་མ་མཐོང་། ཨ་ནི་གཉིད་དེ་ཚོ་ཡག་པོ་ཁུག་རོགས་མ་བྱས་རེད་བ། ད་དེ་འདྲ་བྱས་ནས་ཁོ་ས་འགྲོ་བ་འདུག་པས་ན། ཁོ་དེ་རླུང་ལངས་ཆོག་ཆོག་འདྲ་བོ་ཅིག་ཆགས་ཡོང་གི་འདུག་རླུང་ཚ་བོ་ཆགས་ཡོང་གི་འདུག་རླུང་ཚ་བོ་ཆགས་ཡོང་གི་འདུག་འོ་དེ་འདྲ་བོ། ཨ་ནི། དཔེ་སོ་སོ་ཁ་འདོན་འདྲ་མང་པོ་ཅིག་འདོན། ང་ཁ་འདོན་ཞེ་པོ་འདོན་གི་ཡོད་ས་དེ་དེ་གི་ཉོན་མོངས་མ་ཤུགས་ཆུང་འགྲོ་ཡ་ལ་མ་ཕན་པ་ཅིག་ང་རྒྱལ་སྐྱེ་ཡ་གི་ཅིག་བྱེད། རེད་བ། ཨ་ནི། ང་གྲྭ་པ་རྒན་པ་ཞེ་དྲག་ཡིན། ད་དེ་ཚོ་ང་ལ་ཁོ་ཚོ་གིས་བརྩི་གི་མི་འདུག་ཞབས་ཕྱི་ཞུ་གི་མི་འདུག་ང་ལ་མཐོང་བཞག་གི་མི་འདུག་ཟེར་དེ་འདྲའི་བསམ་བློ་སླེབས་ཀྱི་འདུག་རྣམ་རྟོག་གཞན་པ་དེ་འདྲ་སླེབས་ཀྱི་འདུག་ད་དེ་ང་ཚོ་ག་བ་སྐད་ཆ་དེ་ག་བ་སླེབས་རེད། ཨ་ལས་ད་ནི་ང་ཚོ་རྟོགས་རིགས་གསུམ་དེ། བདག་འཛིན་མ་སྤངས་ན། རེད་བ། ད་དེ་ནི། ཁ་ཚ་བདེན་འཛིན་མ་སྤངས་ན་བདག་འཛིན་སྤང་ཐུབ་ཀྱི་མ་རེད། བདག་འཛིན། ད་ལྟ་ལུགས་འདི་ལ་བདག་མེད་པ་ཟེར་ཡ་དེ། བདེན་པར་གྲུབ་པའི་སྟོང་པ་ད་ག་རང་ལ་གོ་དགོས། རེད་བ། བདག་ཏུ་གྲུབ་པ་དང་བདེན་པར་གྲུབ་པ་གཉིས་གཅིག་པ་རེད། རེད་བ། ད་དཔེར་ན་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་ཡ་དེ། སྟོང་གཞི་ཆོས་ཅན་གང་ཟག་གཅིག་གི་སྟེང་དུ་དགག་བྱ་རང་བཞིན་གྱིས་གྲུབ་པའི་བཀག་ཙམ་གྱི་མེད་དགག་དེ་གང་ཟག་གི་བདག་མེད་ཕྲ་མོ་བྱས། ཕུང་པོ་ལ་སོགས་པ་ཕུང་སོགས་ཀྱི་ཆོས་ཀྱི་སྟེང་དུ། གང་ཟག་ལས་གཞན་པའི་ཕུང་སོགས་ཀྱི་ཆོས་གང་ཡང་རུང་བ་ཅིག་གི་སྟེང་དུ། དགག་བྱ་རང་ངོས་ནས་གྲུབ་པ་བཀག་ཙམ་ཅིག་མེད་ག་དེ་ཆོས་ཀྱི་བདག་མེད་ཕྲ་མོ། རེད་བ། ད་དེ་བདག་མེད་གཉིས་དེ་དམིགས་པའི་སྒོ་ནས་ཁྱད་པར་འབྱེད་པ་རེད་མ་གཏོགས། ཕ་གིའི་བཀག་ཡག་གི་དགག་བྱ་ངོས་ནས་ཁྱད་པར་རྩ་ནས་མེད་རེད་ད། རེད་བ། ཁྱད་པར་རྩ་ནས་མེད་པ་རེད་ད། ཆོས་ཀྱི་བདག་ཟེར་ན་འདྲ། གང་ཟག་གི་བདག་ཟེར་དུས་ཙམ་པ་ནི་བདག་དེ། བདག་དེ་ཁོ་རང་དེ་ག་རེ་ཟ། དགག་རྒྱུ་གི་བདག་དེ་ལ་ཕྲ་རགས་རྩ་ནས་ཁྱད་པར་མེད་པ་རེད་བ། ད་རང་རྒྱུད་པའི་ལུགས་བྱས་ན་ད་ཁྱད་པར་ཞེ་པོ་ཆེན་པོ་ཤོར་ཡོང་གི་རེད་བ། ད་དེ་ཡིན་དུས་ཨ་ནི་ཉན་རང་གཉིས་ཀ་ལ་ཡོད་པར་གསུངས་པའི་ཕྱིར་དང་། ལུགས་འདིར་ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པ་ལ། ག་རེ་ཟ། རང་བཞིན་མེད་པར་རྟོགས་པ་དེ། རྟོགས་པའི་ལྟ་བ་དེ་ཉན་རང་གཉིས་ཀ་ལ་ཡོད་པར་གསུངས་པའི་ཕྱིར་དང་། དེ་སྐད་སྨྲ་བ་དེས་ཀྱང་གྲུབ་མཐའ་དེ་འདོད་པ་བསྡུས་པའི་ཕྱིར་རོ། བྱས་ཡ། ཁོ་རང་ལ་ནང་འགལ་རེད་ཤག་དེས་ན་འགྲེལ་པར། ཡེ་ཤེས་གོང་དུ་འཕེལ་བ་ལྷག་པར་གསུངས་ལ། གོང་དུ་འཕེལ་བ་ནི་ལམ་གྱི་བགྲོད་པ་གོང་ནས་གོང་དུ་ཇེ་བཟང་དུ་འགྲོ་བའོ། འོ་དེ་འདྲ་གོ་དགོས་ཡོད་པ་འདྲ། ཉན་ཐོས་ལས་ལྷག་པའི་ཡེ་ཤེས། གོང་དུ་གོང་དུ་འགྲོ་ཡ་དེ་ད་ཁོ་རང་དབང་པོ་འབྲིང་འབྲིང་ཟེར་བ། དབང་པོ་འབྲིང་འབྲིང་ཞིག་ཡོད་པ་ཡིན་དུས་དབང་པོ་འབྲིང་ཟེར་དེ་ང་ཚོ་དེ་དད་སོགས་དབང་པོ་ལྔ་ཀ་ལ་གོ་དགོས་རེད་བ། དེ་ཡིན་དུས་བརྩོན་འགྲུས་ཀྱི་དབང་པོ་ཡིན་ན་ཡང་ཉན་ཐོས་ལས་ཁོ་རང་གི་བརྩོན་འགྲུས་རླབས་ཆེ་ཡོད་རེད་ད། རེད་བ། བརྩོན་འགྲུས་རླབས་ཆེ་ཡོད་རེད། བརྩོན་འགྲུས་རྣོ་བ་ཡོད་རེད། དེ་ཡང་བསྐལ་པ་གར་སོང་སོང་། དེ་ཡང་བསྐལ་པ་བརྒྱར་བསོད་ནམས་དང་ཡེ་ཤེས་ལ་གོམས་པ་ལྷུར་ལེན་པ་ཡིན་གྱི་ཉན་ཐོས་ལྟར་ལམ་ལ་གོམས་པ་སྲིང་མི་ནུས་པ་མིན་པའོ། ཁོ་སྙིང་སྟོབས་ཆ་ནས་བྱས་ན་ཡང་། སྙིང་སྟོབས་ཀྱི་ཆ་ནས་ཡིན་ན་ཡང་ཉན་ཐོས་ལས་ཞེ་དྲག་ལྷག་པ་ཡོད་ས་རེད་བ། ད་དེ་ད་ལྟ་དེ་རང་རྒྱལ་གྱི་རྟོགས་པ་དེ་ཉན་ཐོས་ཀྱི་རྟོགས་པ་ལས་ཁོ་ལྷག་ལུགས་འདྲ་བོ་གསུངས་བསྡད་ཀྱི་འདུག་བ། བསོད་ནམས་དང་ཡེ་ཤེས་སྤྱི་ལ་ད་འདིར་ཚུར་འཕྲོས་ནས་སྤྱི་བཏང་གི་ད་ཚོགས་ནང་ཚོགས་ཀྱི་སྐད་ཆ་དེ་ཚོ་ཡོང་གི་འདུག་བ། བསོད་ནམས་དང་ཡེ་ཤེས་སྤྱི་ལ་ཚོགས་ཀྱི་སྒྲ་འཇུག་པ་ཡོད་ཀྱང་། ཚོགས་ཀྱི་སྒྲ་འཇུག་པ་ཡོད་ཀྱང་། བསོད་ནམས་དང་ཡེ་ཤེས་སྤྱི་ལ་ཚོགས་ཀྱི་སྒྲ་འཇུག་པ་ཡོད་ཀྱང་། ད་དཔྱད་པ་ཆེ་རེད་བ། ང་ཚོ་ཕ་གི་སངས་རྒྱས་ཆོས་ཚོགས་མ་འདོན་དུས་ཙམ་པ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་ཆོས་ནང་ལ། སངས་རྒྱས་ཆོས་དང་ཚོགས་ཀྱི་ཆོས་ནང་བྱང་ཆུབ་བར་དུ་འགྲོ་ལ་སངས་རྒྱས་འགྲོ་བ་ག་ཡིན་གོ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་ཅིག་དང་། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་གཉིས་ཡོང་གི་ཡོད། ཚོགས་རྣམས་ཀྱིས་ཟེར་དེ་ཚིག་དེ་ཏོག་ཙམ་ཡག་རེད་ད་དེ། རེད་བ། བསོད་ནམས་དང་ཡེ་ཤེས་གཉིས་ཀ་སྤྱི་ལ་འགྲོ་གི་འདུག་བ། ད་གང་བྱས་དེ། ཚོགས་ཀྱི་ང་ཚོ་མི་གི་འོག་ལ་དེ་འདུག་བས། སྐད་དོད་ཅིག་ཡོད་རེད། སམ་བྷ་ར་ཟེར་ཞིང་། སམ་བྷ་ར་ཟེར་དེ་བྱང་ཆུབ་ཆེན་པོ་འཛིན་པ་ལ་གོ་རྒྱུ་རེད་དོ། ཚོགས་ཀྱི་སྒྲ་འཇུག་པའི་གཙོ་བོ་ནི། འགྲེལ་པ་དོན་གསལ་ལས་ཡང་དག་པར་སྒྲུབ་པའི་ངོ་བོའི་བྱང་ཆུབ་ཆེན་པོ་འཛིན་པར་བྱེད་པའི་ཕྱིར་ན་སྙིང་རྗེ་ཆེན་པོ་ལ་སོགས་པ་ནི་ཚོགས་ཡིན་པས། ད་ང་ཚོ་མི་གི་ཚོགས་དྲུག་17ཡོད་བ། ཚོགས་དྲུག་17ནང་ནས་དང་པོ་དེ་སྙིང་རྗེ་ཆེན་པོའི་ཚོགས་དྲུག་དེ་རེད་རོ། སྙིང་རྗེ་ཆེན་པོ་ལ་སོགས་པ་17པོ་དེ་ཚོགས་ཡིན་སྟངས་དེ་འགྲེལ་པ་དོན་གསལ་ནང་ལོགས་ལ་ནི་ཡང་དག་པར་སྒྲུབ་པའི་ངོ་བོའི་བྱང་ཆུབ་ཆེན་པོ་འཛིན་པར་བྱེད་པའི་ཕྱིར་ན་ནི་ཚོགས་ཟེར་གྱི་རེད། རོ། སམ་བྷ་ར་སམ་བྷ་ར་ཟེར་ཞོར་སྐད་དོད་ཁོ་རང་། ཚོགས་ཀྱི་སྐད་དོད། ད་སྤྲིན་པ་ཁོ་རང་ཆུ་ཡིན་ལབ་རྒྱུ་ཡོད་ན་མེད་ན་ཧ་མི་གོ་རོ། སྤྲིན་པ་གི་ཆུ་འཛིན་ཡོད་རེད་བ། སྤྲིན་པ་གི་ད་མ་ང་ཚོ་རྩི་ཤིང་ལ་མར་བབས་ཡོང་ཡག་གི་ཆར་པ་དེ་ཁོ་ཡི་གེ་བཟུང་བསྡད་ཡོད་རེད་ད། ཆར་པ་འཛིན་བསྡད་ཡོད་རེད་བ། རེད་བ། ད་དེ་དེ་རིང་འདྲ་པོ་ཞིག་ལ་གོ་ན་འགྲིག་གི་འདུག་འཛིན་པ་ཟེར་ཡ་དེ། འཛིན་པ་ཟེར་ཡ་དེ། ཡང་དག་པར་སྒྲུབ་པའི་ངོ་བོའི་བྱང་ཆུབ་ཆེན་པོ་འཛིན་པར་བྱེད་པའི་ཕྱིར་ན་སྙིང་རྗེ་ཆེན་པོ་ལ་སོགས་པ་ནི་ཚོགས་ཡིན་པས། ཞེས་བླ་ན་མེད་པའི་བྱང་ཆུབ་ཕྱིན་ཅི་མ་ལོག་པར་སྒྲུབ་པའི་ཐབས་ཀྱིས་འབྲས་བུར་འཛིན་པ་ལ། འབྲས་བུར་འཛིན་པ་ལ་གསུངས་པ་ལྟར་གྱི། དོན་ཚང་བའི་བསོད་ནམས་དང་ཡེ་ཤེས་སོ། དོན་དེ་མ་ཚང་བ་གཉིས་ལ་ནི་ཚོགས་ཕལ་པའོ་གསུངས་ཤག་ད་འབྲས་བུ་བྱང་ཆུབ་ཆེན་པོ། ཁོ་རང་འབྲས་བུ་ཚུལ་གྱིས་འཛིན་མི་ནུས་མཁན་གྱི། མ་འཛིན་མཁན་གྱི་ཚོགས་དེ་འདྲ་ཡོད་ན། རེད་བ། སམ་བྷ་ར་ཟེར་སྐད་སྒྲ་དེ་འཇུག་ས་གི་དེ་འདྲའི་ཉམས་ལེན་དེ་འདྲ་ཡོད་ན་དེ་ཚོ་ད་ཚོགས་ཕལ་པ་ནང་ཕར་བཞག་ཤོག་དོན་དེ་མ་ཚང་བ་གཉིས་ནི་ཚོགས་ཕལ་པའོ། འདི་ཡང་ཚོགས་ཀྱི་སྐད་དོད་སམ་བྷ་ར། སམ་བྷ་ར། སམ་བྷ་ར། དེ་ཁ་ཤས་ལ་འདི་བར་ལ་དེ་ཚེག་འདྲ་པོ་ཅིག་ཡོད་ད། སམ་བྷ་ར་ལ། སམ་བྷ་ར་ལ་ངེས་ཚིག་གིས་བཤད་པའི་དོན་ནོ། བསོད་ནམས་དང་ཡེ་ཤེས་ཀྱི་སྒྲུབ་པ་ཉན་ཐོས་ལས་ཆེས་ལྷག་པའི་ཕྱིར། འདོད་པ་ཁམས་སུ་ཡང་སྲིད་པ་ཐ་མ་པའི་ཚེ་སློབ་དཔོན་གཞན་གྱིས་བསྟན་པ་ལ་མི་ལྟོས་པར་དགྲ་བཅོམ་པའི་ཡེ་ཤེས་སྐྱེ་ནུས་ཤིང་། ད་ལྟ་ང་ཚོ་ཉན་ཐོས་རིགས་ཅན། ཉན་ཐོས་རིགས་ཅན་འདོད་པའི་ཁམས་སུ། སྲིད་པ་ཐ་མ་པའི་ཚེ་བྱང་ཆུབ་མངོན་དུ་བྱེད་པ་ལ་སློབ་དཔོན་གཞན་གྱི་གདམས་ངག་ལ་ངེས་པར་དུ་བརྟེན་དགོས་ཀྱི་ཟེར་བ། ད་ཡི་གེ་ང་ཚོ་གཟུགས་མེད་རྟེན་ཅན་གྱི་ཉན་རང་དགྲ་བཅོམ་པ་དེ་འདྲའི། གཟུགས་མེད་རྟེན་ཅན་གྱི་འཆི་མོ། གཟུགས་མེད་རྟེན་ཅན་གྱི་སྲིད་པ་ཐ་མ་པའི་འཆི་མོ་དེ་འདྲའི་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱེད་པ་ཡོང་གི་རེད་བ། ཡོད་རེད་བ། དེ་མངོན་དུ་བྱེད་པ་ལ་ད་ཁོ། བྱང་ཆུབ་མངོན་དུ་བྱེད་པ་ལ་སློབ་དཔོན་གཞན་གྱི་གདམས་ངག་བསྟན་པ་ལ་ལྟོས་དགོས་ཀྱི་མ་རེད། རེད་བ། ལྟོས་དགོས་ཀྱི་མ་རེད། ཕལ་ཆེར་ཨ་ནི་གཟུགས་ཁམས་ལ་ལྟོས་མི་དགོས་མེད་འགྲོ། རེད་བ། དཔེར་ན་ནི་འོག་མིན་སྟུག་པོ་བཀོད་པའི་འོག་མིན་རྟེན་ཅན་གྱི། དེ་ནི་ཡ་ད་ང་ཚོ་གནས་ཐམས་ཅད་འཆི་མོ་གོང་མ་འདིར་ཡོད་རེད་བ། འཆི་མོ་གོང་མ་དེ་ཚོ་མཐར་ཡི་གེ་གཟུགས་སྐྱེ་སྲིད་རྒྱུ་འདི་ནི་ཡ་བྱས་ནས་འོག་མིན་རྟེན་ལ་མྱང་འདས་མངོན་དུ་བྱེད་འགྲོ་གི་རེད་བ། འོག་མིན་རྟེན་ལ་མྱང་འདས་མངོན་དུ་བྱེད་མཁན་གྱི་ཉན་ཐོས་དགྲ་བཅོམ་པ་དེ་ཁོ་རང་གི་དེ་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱེད་པའི་སྔ་རོལ་ལ་ཡ་སློབ་དཔོན་གཞན་གྱི་གདམས་ངག་བསྟན་པ་ལ་ལྟོས་དགོས་ཀྱི་ཡོད་ས་མ་རེད་བ་དེ། ལྟོས་དགོས་ཀྱི་ཡོད་ས་མ་རེད་རེད་བ། ད་ལྟོས་དགོས་མཁན་དེ་རེད། ཅེས་བྱ་ནི། ལྟོས་དགོས་མཁན་གྱི་རིགས་དེ་རེད་ཟེར་ལབ་དགོས་མེད་འགྲོ་རེད། ལྟོས་དགོས་མཁན་གྱི་རིགས་དེ་རེད། ཡིན་ན་ད་ཁོ་རང་གི་ཡི་གེ་བསམ་གཏན་སྤེལ་མ་བསྒོམས་ནས། བསམ་གཏན་སྤེལ་མ་བསྒོམས་ནས་འོག་མིན་ལ་ཡར་སྐྱེ་ཐུབ་ཡ་དེ་གི་བཀའ་དྲིན་གྱིས་རེད་བ། ཁོ་ལ་དམིགས་བསལ་ཁྱད་ཆོས་ཅིག་སླེབས་འདུག་ད། རེད་བ། སྤྱིར་བཏང་ཁོ་རང་གི་དབང་པོའི་གནས་ཚད་འདྲ་བོ་འདི་ལ། དབང་པོ་གི་གནས་ཚད་འདྲ་བོ་འདི་ལ་བལྟས་བསྡད་ན། སྲིད་པ་ཐ་མ་པའི་ཚེ་བྱང་ཆུབ་མངོན་དུ་བྱེད་པ་ལ་སློབ་དཔོན་གཞན་གྱི་གདམས་ངག་བསྟན་པ་ལ་ལྟོས་དགོས་མཁན་གྱི་རིགས་ཅན་འདྲ་བོ་དེ་ཆགས་བསྡད་ཡོད་རེད་ད། རེད་བ། ད་རང་རྒྱལ་དེ་ཚོ་ཁོ་རང་ཁམས་གོང་མ་གཉིས་དེ་ག་པ་ག་པ། དེ་འདོད་པའི་ཁམས་སུ་ཡང་སྲིད་པ་ཐ་མ་པའི་ཚེ་བྱང་ཆུབ་མངོན་དུ་བྱེད་པ་སློབ་དཔོན་གཞན་གྱི་གདམས་ངག་ལ་ལྟོས་དགོས་ཀྱི་མི་འདུག་བ། རེད་བ། དེ་ཉན་ཐོས་ལས་ནི་ཁྱད་དུ་འཕགས་པའི་ཁྱད་ཆོས་གཅིག་ཆགས་བསྡད་ཡོད་རེད་ད། རེད་བ། འདོད་པ་ཁམས་སུ་ཡང་སྲིད་པ་ཐ་མ་པའི་ཚེ་སློབ་དཔོན་གཞན་གྱིས་བསྟན་པ་ལ་མི་ལྟོས་པར་དགྲ་བཅོམ་པའི་ཡེ་ཤེས་སྐྱེ་ནུས་ཤིང་། དེ་ཡང་རང་གཅིག་པུའི་ཕྱིར་སངས་རྒྱས་པ་སྟེ། དེ་ཡང་རང་གཅིག་པུའི་ཕྱིར་སངས་རྒྱས་པ་སྟེ། དགྲ་བཅོམ་ཐོབ་པ་དང་ཐོབ་པར་བྱེད་པས་ན་རང་སངས་རྒྱས་ཞེས་བྱ་ལ། རང་བྱུང་ཞེས་ཀྱང་གསུངས་སོ། རང་བྱུང་གི་ཡེ་ཤེས་རྙེད་པ་རེད་ཟེར་དེ་འདྲ་སྦྱར་གྱི་འདུག་ད་རང་བྱུང་ཟེར་དུས་ཙམ་པ་ནི་རང་སྟོབས་ཀྱིས། རང་སྟོབས་ཀྱིས་རང་གི་བྱང་ཆུབ་ཀྱི་ཡེ་ཤེས་དེ་རྙེད་པ། ད་ཉན་ཐོས་སངས་རྒྱས་འབྲིང་རྣམས་ཟེར་བ་འགྲིག་པ་བྱས། ད་ཐུབ་དབང་སྐྱེས་ཟེར་གྱི་ཡོད་རེད་བ། ཐུབ་དབང་སྐྱེས་ཟེར་ད་ང་ཚོ་ཐུབ་པ་ཟེར་ཡ་དེ་ཐུབ་པའི་དབང་པོ་དང་ཐུབ་པ་གི་ནི་ཁྱད་པར་དུ་གསུང་གི་དེ་དུ་མ་གསུང་ཡོང་གི་འདུག་ཐུབ་པའི་སྒྲ་ནི་ཉན་རང་དགྲ་བཅོམ་ལ་ཡང་འཇུག་མོད་ཀྱང་ཐུབ་པའི་དབང་པོ་མིན་པས། སངས་རྒྱས་ཉིད་ལ་ཐུབ་པའི་དབང་པོ་ཞེས་བྱ་སྟེ། ཉན་རང་དང་བྱང་སེམས་རྣམས་ལས་ཀྱང་གོང་ན་མེད་པའི་ཆོས་ཀྱི་དབང་འབྱོར་དམ་པ་བརྙེས་པ་དང་། ཉན་རང་དང་བྱང་སེམས་རྣམས་ལས་ཀྱང་གོང་ན་མེད་པའི་ཆོས་ཀྱི་དབང་འབྱོར་དམ་པ་བརྙེས་པ་དང་། གང་ཟག་གསུམ་པོ་དེ་སངས་རྒྱས་ཀྱི་སྐད་ཆོས་ཀྱི་སྲིད་ལ་མངའ་བསྒྱུར་བའི་ཕྱིར་རོ། སངས་རྒྱས་ཀྱི་སྐད་ཆོས་ཀྱི་སྲིད་ལ་མངའ་བསྒྱུར་བའི་ཕྱིར་རོ། ད་ཆོས་ཀྱི་སྲིད་ལ་ནི་དབང་བསྒྱུར་བ་ཟེར་ན་ཡང་འགྲིག་མེད་འགྲོ། འོ་དེ། ད་དེ་འདྲ་ཅིག་ཆ་ནས་ནི་ཐུབ་པའི་དབང་པོ་ཟེར་གི་སྒྲ་དེ་འཇུག་དགོས་ས་རེད། ད་ཐུབ་དབང་དེ་རྣམས་ལས། ཐུབ་དབང་དེ་རྣམས་ལས་ཉན་རང་རྣམས་སྐྱེས་པ་ནི་དེ་དག་གིས་བསྐྲུན་པའོ། རེད་བ། ད་དེ་ཉན་རང་རྣམས་ཆོས་ཅན། ཐུབ་པའི་དབང་པོ་ལས་སྐྱེས་པ་ཡིན་པར་ཐལ། ལ། ཐུབ་པའི་དབང་པོ་གསུང་ལས་སྐྱེས་ན་ཐུབ་པའི་དབང་པོ་ལས་སྐྱེས་པས་ཁྱབ་ཐལ་ཟེར་ན། ལ། ཉན་རང་། ཉན་རང་སངས་རྒྱས་ལས་སྐྱེས་པ་རེད་ཟེར་ད། ད་སློབ་གྲྭ་ནང་ལ་ཨ་ནི་ཁོ་རང་ཚོ་སློབ་ཕྲུག་དེ་ཚོ་ཨ་ནི་དགེ་རྒན་ལས་མར་སྐྱེས་པ་རེད་པས། ག་རེ་ཟ། ད་དེ་སློབ་ཕྲུག་ཁོ་རང་གི་ཅིག་ཤེས་ཡོན་འདྲ་པོ་སྦྱོར་བ། སློབ་ཕྲུག་ཁོ་རང་གི་རྒྱུད་ཀྱི་ཤེས་ཡོན་འདྲ་པོ་དེ་དགེ་རྒན་ལ་མར་བྱུང་རེད་བ། དེ་བྱུང་ན་སློབ་ཕྲུག་ཁོ་རང་མར་དེ་ལ་བྱུང་བ་ཆགས་ཀྱི་རེད་བས། དེ་ཡག་པོ། ད་ད་གིན་དེ་ནི་ཡི་གེ་ཉན་རང་རིགས་ཅན་ཐོས་སྒྲོགས་ལ་མར་ཨ་ནི་ཆོས་ཞུ་མཁན་ཅིག་བྱང་ཆུབ་སེམས་དཔའ་ཅིག་ཡོད། དེ་ཆོས་ཅན་ཉན་རང་ལ་སྐྱེ་བ་ཡིན་པར་ཐལ་ཟེར་ན། ཁོ་རང་དགེ་ཕྲུག་སྦྱོར་བ་ད། ཐོས་སྒྲོགས་བྱས་ནས་མར་ལྟས་ངན་སྦྱོར་བ། འོ་དེ། ལ། ག་རེ་ཟ། ད་དཔེར་ན་ཀ་ཁ་བསླབ་མཁན་གྱི་དགེ་རྒན་འདྲ་པོ་དེ་ཁོ་ཕ་ཆུ་སྤུ་གུ་དེ་ལ་ཀ་ཁ་ག་ང་ཟེར་བསླབ་དགོས་རེད་བ། དང་པོ་ཁོ་ཀ་ཁ་ག་ང་ལབ་ཤེས་ཀྱི་མ་རེད། ད་ཀ་ཁ་ག་ང་ལ་ཁོ་རྒྱུད་ལ་ཀ་ཤེས་པའི་ད་སློབ་སྦྱོང་ཞིག་སླེབས་རེད་བ། དེ་བྱེད་དུས་དགེ་ཕྲུག་དེ་དགེ་རྒན་དེ་ལ་མར་དཔྱད་ཟེར་ལབ་དགོས་རེད། ཁོ་གཉིས་དུས་མཉམ་དུ་ཡོད་པ་ཅི་ཟེར་ན། སྤྱིར་བཏང་སློབ་ཕྲུག་དང་དགེ་རྒན་གཉིས་དུས་མཉམ་དུ་མེད་ཡ་ད། དགེ་རྒན་ག་གེ་མ་ལབ་གོང་ནས་ཁོ་དགེ་རྒན་ཆགས་ཚར་བས། དགེ་རྒན་ཆགས་པ་ལ་ཅིག་ཁོ་ཅིག་བསླབ་དགོས་མ་རེད། དགེ་རྒན་ག་དུས་ཆགས་རེད། ཀ་ཟེར་དུས་དགེ་རྒན་ཆགས་འགྲོ་རེད་ཁོ། ལ། ད་དུ་དེ་འདྲ་བྱེད་པ་གཏོང་སྟངས་འགྲིག་གི་རེད་བ། རེད་བ། དེ། ཐུབ་དབང་དེ་རྣམས་ལས་ཉན་རང་རྣམས་སྐྱེས་པ་ནི་དེ་དག་གིས་བསྐྲུན་པ་ཡིན་པར་ཐལ། ཉན་རང་དེ་ཚོ་སངས་རྒྱས་ཀྱིས་བསྐྲུན་པ་ཡིན་པར་ཐལ། ཉན་རང་དེ་ཚོ་སངས་རྒྱས་ཀྱིས་བསྐྲུན་པ་ཡིན། ད་དེ་དཔྱད་པ་བྱེད་རྒྱུ་བྱེད་རོགས། ཁོ་རང་རྒྱུད་ཀྱི་ཤེས་ཡོན་དེ་ཕར་ཕྱོགས་དེ་ལ་སྐྱེས་ན་ཁོ་དེ་སྐྱེ་བའི་ཆགས་ཀྱི་རེད་པས། ཨ་ནི་སངས་རྒྱས་དཔེར་ན་བདག་ཅག་སྟོན་པ་འདྲ་བོ་ཡིན་ན། འདི་ག་རེ་ཟ། སེམས་ཅན་ཐམས་ཅད་ལ་སྐྱེ་ཡ་ཐལ་ཟེར་ན། སེམས་ཅན་ཐམས་ཅད་ལ་སྐྱེ་ཡ་དང་ཁོང་གི་རྒྱུད་ཀྱི་སྙིང་རྗེ་ཆེན་པོ་དེ། རེད་བ། ཡོན་ཏན་བརྩེ་བ་དེ་ནི་སེམས་ཅན་ཐམས་ཅད་ལ་དམིགས་པའི་བརྩེ་བ་དེ་སེམས་ཅན་ཐམས་ཅད་ལ་སྐྱེ་བའི་ཕྱིར། སེམས་ཅན་ཐམས་ཅད་ལ་དམིགས་ནས་སྐྱེ་དགོས་རེད་བ། ག་རེ་ཟ། ཁོ་རང་རྒྱུད་ཀྱི་ཡོན་ཏན་གཅིག་ཕར་ཕྱོགས་དེ་ལ་སྐྱེས་ན། ཁོ་ཕར་ཕྱོགས་དེ་ལ་སྐྱེ་བའི་མ་ཆགས་ཐལ། མ་ཆགས་ན་ད་ཉན་རང་གཉིས་ཆོས་ཅན་སངས་རྒྱས་ལ་སྐྱེས་ཏེ། ཉན་རང་གཉིས་ལ་ཁྱབ་དགོས་ག་ཡིན་ན། ཉན་རང་གཉིས་ལ་ཁྱབ་རྒྱུ་བྱེད་ཚར་བས། དང་པོ་ཉིད་ནས་ཁྱབ་ཡག་ཐག་བཅད་ཚར་བས། ལ། རེད་བ། ད་གཅིག་པ་རེད་བ། ནི་སེམས་ཅན་ཐམས་ཅད་ལ་དམིགས་ནས་ཅིག་སྙིང་རྗེ་ཆེན་པོ་དེ་ཡོང་ཡ་ལས། སྙིང་རྗེ་ཆེན་པོ་མེད་ན་སུ་སངས་རྒྱས་ཆགས་ཀྱི་མ་རེད། ནི་གཅིག་པ་རེད། ལ། དེ་ཁོ་རང་མ་སྐྱེས་ཏེ་ཟེར་ན། སེམས་ཅན་ཐམས་ཅད་ལ་མ་སྐྱེས་ཏེ་ཟེར་ན། སྐྱེ་ཁོངས་སུ་རུ་ཞིག་འདུག་ད། ད་དེ་ནས་མ་ཐུབ་དབང་གིས་ཨ་ནི་ཉན་རང་སྤྲུལ་ཚུལ་ཅིག་གསུང་གི་རེད་ད། ཐུབ་དབང་གིས་ཉན་རང་སྤྲུལ་ཚུལ་ཇི་ལྟར་ཡིན་ཞེ་ན། སངས་རྒྱས་འཇིག་རྟེན་དུ་བྱོན་པ་ན་རྟེན་འབྲེལ་ཟབ་མོ་ཕྱིན་ཅི་མ་ལོག་པར་སྟོན་པ་ལ་འཇུག་ལ། ཚུལ་དེ་ཉན་རང་གི་རིགས་ཅན་རྣམས་ཀྱིས་ཉན་པ་དང་། ཐོས་པའི་དོན་སེམས་པ་དང་བསམ་པའི་དོན་བསྒོམ་པར་འགྱུར་ལ་ཟེར་གྱི་འདུག་བ། དེ་འདྲ་ཡི་རིམ་པ་ལས་ཀྱང་། དེ་འདྲ་ཡི་རིམ་པ་ལས་ཀྱང་། རང་འབྲས་བུ་གང་ལ་མོས་པ་ཇི་ལྟ་བ་བཞིན་དུ་ཉན་རང་གི་འདོད་པ་རྫོགས་པར་འགྱུར་བའི་ཕྱིར། དེ་ཉིད་ཐུབ་དབང་གིས་བསྐྲུན་པའོ་གསུངས་ཤག་ཡ། དེ་འདྲ་བའི་རིམ་པ་ལས་ཀྱང་རང་འབྲས་བུ་གང་ལ་མོས་པ་ཇི་ལྟ་བ་བཞིན་དུ། ཇི་ལྟ་བ་བཞིན་དུ། རང་འབྲས་བུ་གང་ལ་མོས་པ། ད་ཐོས་བསམ། རྟེན་འབྲེལ་ཟབ་མོའི་ཆོས་སྟོན་བཤད་ཡ་དེ་ལ་ཡ་ཐོས་བསམ་སྒོམ་གསུམ་བྱས། བྱས་ནས་ཨ་ནི་དེ་གི་སོ་སོ་གི་དམིགས་ཡུལ། ཉན་ཐོས་ཡོད་ན་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་ཡ་གི་དམིགས་ཡུལ་བཟུང་དགོས་རེད་བ། མ་རེད་པས། འོ་དེ་ཇི་ལྟར་མོས་པ་ནང་བཞིན། ཁོ་རང་གི་འདོད་དོན་དེ་འགྲུབ་ཡོང་གི་རེད། རེད་བ། ད་དཔེར་ན་ང་ཚོ་ག་ཡིན་གོ། དེ་འདྲ་ཞིག་ཡིན་པ། སངས་རྒྱས་ཀྱི་གསུང་དེ་ནི། དེ། བླང་དོར་འབྲེལ་ཆགས་སུ་བསྟན་པ། རེད་བ། བླང་དོར་འབྲེལ་ཆགས་སུ་སྟོན་པ། དང་པོ་དེ་དེ་ཡིན་པ་འདྲ་ད། སྐྱེས་བུ་མངོན་པར་འདོད་པའི་དོན་སྟོན་པ། བླང་དོར་འབྲེལ་ཆགས་སུ་སྟོན་པ། མངོན་མཐོ་དང་ངེས་ལེགས་སྒྲུབ་ནུས་ཀྱི་རྗེས་སུ་མཐུན་པའི་ཐབས་སྟོན་པ་ཡིན་པ། ད་ད་ལྟ་རྟེན་འབྲེལ་ཟབ་མོའི་ཆོས་དེ། ཁོ་རང་མངོན་མཐོ་དང་ངེས་ལེགས་སྒྲུབ་ནུས་ཀྱི་རྗེས་སུ་མཐུན་པའི་ཐབས་ཏག་ཏག་ཁོ་བསྟན་བཞག་ཡོད་དུས། དེ་ལས་ཐོས་བསམ་སྒོམ་གསུམ་བྱེད་ཀྱི་ཡིན་ན། རང་རང་གི་འདོད་པ་རྫོགས་ཀྱི་རེད་བ་ཡ། འདི་ཡིན་པར་ཐལ་ཟེར་ན། དེ་རྒྱུ་མཚན་ཅིག་རེད་པས། ཀ་ཁ་བསླབ་མཁན་དེ་ཚོ་གཅིག་པ་རེད་བ། ཁོ་ཀ་ཁ་ང་བསླབ་ཁོ་སྦྱོར་ཀློག་དེ་ཚོ་མར་བསླབ་ནས་མ་འོངས་པ་ཁོ་རང་མཁས་པ་ར་ཞིག་ག་ཞིག་ཆགས་ཡས་ཀྱི་དམིགས་ཡུལ་ཡོད་ན། དེ་ནི་འདོད་དོན་དུ་རྫོགས་ཡོང་དགོས་རེད་བ། འདོད་པ་རྫོགས་པར་འགྱུར་ཞེས་ལབ་ན། ཁོ་རང་གི་དམིགས་ཡུལ་དེ་ཏག་ཏག་ཁོ་འགྲོ་ཡོང་གི་རེད་བ། དགེ་རྒན་ཁོ་སློབ་གྲྭ་ཐོན་ནས་ཁོ་དགེ་རྒན་ཆགས་འགྲོ་གི་འདུག་ལ། ཨ་ནི་དེ་ནི། མེད་མེད་ད་འཇིག་རྟེན་གྱི་འདོད་པ་རྫོགས་ཟེར། འདོད་པ་རྫོགས་ཀྱི་དེ་ལོགས་ཀ་རེད་རེད་བ། དེ་རྒྱུ་མཚན་མཚུངས་ཀྱི་འདུག་བ་ཟེར་གོ་ད། ཀ་ཁ་ག་ང་བསླབ་མཁན་གྱི་དགེ་རྒན་ཅིག་ཡོད་རེད་བ། དེ་གི་ཁོ་ཕར་ཕྱོགས་དགེ་ཕྲུག་དེ་ཁོ་རང་ཡ་ཡི་གེ་མ་འོངས་པ་ཁོ་རང་གི་ག་ཡིན་དགོས་ཅིག་ག་རེ་བྱེད་ཡ་གི་ཅིག་དམིགས་ཡུལ་ཡོད་ན། རེད་བ། འོ་དེ་བར་དུ་ཁོ་ཡ་ཅིག་བསླབ་ནས་སྐྱེལ་བཞག་གི་རེད་བ། ལག་ཆ་རག་ཡོང་གི་རེད། ཁོ་ལག་ཆ་རག་ན་ཁོ་ལས་ཀ་རག་ཡོང་འདུག་ཁོ་རང་དམིགས་ཡུལ་འདྲ་པོ་དེ་འགྲུབ་ཡོང་འདུག་ཟེར་གོ་ད། དེ་དུས་དེ་ཡ་དེ་གི་འབྲས་བུ་ཡིན་པར་ཐལ་ཟེར་ད། སློབ་གྲྭ་ཁག་ནང་བསླབ་པའི་དགེ་རྒན་དེ་ཚོ་ཡང་ཁོ་རང་ཚོའི་དགེ་ཕྲུག་དེ་ཚོ་གི་རྒྱུ་ཡིན་པར་ཐལ། དགེ་ཕྲུག་དེ་ཚོ་ཁོ་ཚོ་གི་འབྲས་བུ་ཡིན་པར་ཐལ་ཟེར་བཏང་གི་རེད་བ་ད་ཟེར། དེ་ནས། ཇི་ལྟ་བ་བཞིན་དུ་ཉན་རང་གཉིས་ཀྱི་འདོད་པ་རྫོགས་པར་འགྱུར་བའི་ཕྱིར་དེ་ཉིད་ཐུབ་དབང་གིས་བསྐྲུན་པའོ། ད་ང་ཚོ་དེ་ག་ཡིན་ན། ང་ཚོ་ཕ་གི་ཡུམ་ལ་ཡ་ནི་གཞན་དོན་སྒྲུབ་པར་བྱེད་པའི་ག་རེ་ཟ། སྐྱེད་བྱེད་ཀྱི་ཡུམ་དང་། གཅིག་དེ་ག་རེ་ཟ། གཞན་དོན་ཕུན་ཚོགས་ཀྱི་ཡུམ་གཉིས་ཡོད་མ་རེད་པས། ཡོད་རེད་པ། ང་ཚོ་ད་ཡུམ་སྲས་ཀྱི་དོན་བཤད་དུས་ཙམ་པ་ནི། འདི་སྐྱེད་བྱེད་ལ་བཞག་གི་ཡོད་པ། དེ་ཚོ་དང་འདྲ་པོ་འདུག་པ། དེ་ཚོ་དང་འདྲ་པོ་འདུག་པ། དེ་ཉིད་ཐུབ་དབང་གིས་བསྐྲུན་པའོ། ད་དེ་རྒྱུ་མཚན་ཏག་ཏག་འགྲོ་གི་འདུག་བལྟ་དགོས་རེད། རྟགས་གསལ་དེ། རྟགས་གསལ་བཏང་དགོས་རེད་པ། ཐུབ་དབང་གིས་ཉན་རང་བསྐྲུན་ཚུལ་ཇི་ལྟར་ཡིན་ཞེ་ན། ད་ཐུབ་དབང་གིས་ཉན་རང་བསྐྲུན་ཟེར་དུས་ཙམ་པ་ཐུབ་དབང་ག་གེ། བདག་ཅག་སྟོན་པ་ལ་སྦྱར་དགོས་རེད་པས། སངས་རྒྱས་རང་ལྡོག་པ་ལ་ཟེར་དགོས་རེད་ག་རེ། ལ། སངས་རྒྱས་འཕགས་པ་རང་ལྡོག་པ་དེ། གཅིག་པ་གནང་བཞག་ན་འགྲིག་གི་འདུག་ད་དེ་ལ་རྩོད་པ་རྒྱག་གི་རེད་བ། གལ་ཏེ་ཉན་ཐོས་ཀྱི་རིགས་ཅན་མང་པོས་སངས་རྒྱས་ལས་ཆོས་ཐོས་པའི་ཚེ། ཆོས་ཐོས་པའི་ཚེ་དེ་ཉིད་ལ་བྱང་ཆུབ་མངོན་དུ་བྱས་ཀྱང་། དེ་ཁག་པོ་རེད་བ། རང་རྒྱལ་གྱི་རིགས་ཅན་རྣམས་ཀྱིས་ཚེ་དེ་ཉིད་ལ་རང་གི་བྱང་ཆུབ་མངོན་དུ་མི་བྱེད་པས། དེ་དག་གིས་ཐུབ་པས་གསུངས་པའི་དོན་ལ། དེ་དག་གིས་ཐུབ་པས་གསུངས་པའི་དོན་ལ་ཐོས་བསམ་སྒོམ་གསུམ་བྱས་པས་རང་གི་འདོད་པ་རྫོགས་པ་མི་འཐད་དོ་སྙམ་ན། ད་དོགས་པ་དེ་ད་དེ་འདྲ་ཅིག་རེད་ཤག་རེད་བ། ཚེ་ད་ག་རང་ག་ལ་འདོད་པ་རྫོགས་པ་ཟེར་གྱི་ལན་དེ་ད་ལ་དེ་འདྲ་ཅིག་ཡོད་མ་རེད། དོན་དག་དེ་འདྲ་ཅིག་ཡོད་མ་རེད། ད་ཁོ་རང་གོ་བ་དེ་འདྲ་ཅིག་ལེན་བསྡད་འདུག་བ། ད་སྐྱོན་མེད་དེ། གལ་ཏེ་རང་རྒྱལ་གྱི་རིགས་ཅན་ཁ་ཅིག་སྟོན་པས་རྟེན་འབྲེལ་གསུངས་པ་ཉན་པ་ཁོ་ན་ལས། སྟོན་པས་རྟེན་འབྲེལ་གསུངས་པ་ཉན་པ། རྟེན་འབྲེལ་གསུངས་པ་ཉན་པ་ཁོ་ན་ལས། དོན་དམ་པར་རྟོགས་པ་ལ་མཁས་པ་བྱུང་ཡང་། ཆོས་ཐོས་པའི་མཐོང་ཆོས་ཀྱི་སྐྱེ་བ་དེ་ཁོ་ན་ལ་རང་རྒྱལ་གྱི་མྱང་འདས་མི་ཐོབ་མོད་ཀྱང་། ད་དེ་ནི་སངས་རྒྱས་ཀྱིས་མ་བསྐྲུན་པའི་སྐྱོན་གང་ཡང་ཡོད་མ་རེད། སངས་རྒྱས་ཀྱིས་རྟེན་འབྲེལ་བསྟན་པའི་རང་རྒྱལ་གྱི་སྒྲུབ་པ་པོས། མྱོང་ངེས་ཀྱི་ལས་བསགས་པས་ལས་སོག་པའི་ཚེ་དེ་ཉིད་ལ་འབྲས་བུ་མ་མྱོང་ཡང་། དཔེ་ཅིག་རྒྱག་གི་ཡོད་པ་འདྲ། སྐྱེ་བ་གཞན་དུ་ངེས་པར་མྱོང་བ་ལྟར། ཚེ་འདིར་མྱང་འདས་མ་ཐོབ་ཀྱང་ཚེ་རབས་གཞན་དུ་ངེས་པ་ཁོ་ནར་མྱང་འདས་ཐོབ་པའི་ཕྱིར་དང་། སྔར་སངས་རྒྱས་ཀྱིས་ཆོས་བསྟན་པ་ལ་ཉན་བསམ་སྒོམ་གསུམ་བྱས་པས། སྔར་སངས་རྒྱས་ཀྱིས་ཆོས་བསྟན་པ་ལ་ཉན་བསམ་སྒོམ་གསུམ་བྱས་པས། འདོད་པ་རྫོགས་པར་བཤད་པ་ནི། ཚེ་དེ་ཁོ་ན་ལ་བསམས་ནས་བཤད་པ་མིན་པའི་ཕྱིར་རོ། ཁྱེད་རང་དེ་གོ་བ་ལེན་བཞག་རེད་མ་གཏོགས་རོ། ཁྱེད་རང་དེ་འདྲ་ཡིན་གྱི་རེད་བསམས་ནས་གོ་བ་ལེན་རེད་མ་གཏོགས་ཅིག་དེ་དགོངས་པ་དེ་ཡོད་མ་རེད་ད་ཟེར་རོ། འོ་དེ། ཚེ་དེ་ཁོ་ན་ལ་བསམས་ནས་བཤད་པ་མིན་པའི་ཕྱིར་རོ། དེ་ལྟར་ཡང་བཞི་བརྒྱ་པ་ལས། དེ་ཉིད་ཤེས་པ་གལ་ཏེ་འདིར་མྱ་ངན་འདས་པ་མ་ཐོབ་ཀྱང་། སྲིད་པ་གཞན་དུ་འབད་མེད་པར། ངེས་པར་ཐོབ་འགྱུར་ལས་བཞིན་ནོ། ཞེས་དང་། དབུ་མ་ལས་ཀྱང་། རྫོགས་སངས་རྒྱས་རྣམས་མ་བྱུང་ཞིང་། ཉན་རང་རྣམས་ཀྱང་ཟད་པ་ན། རང་སངས་རྒྱས་ཀྱི་ཡེ་ཤེས་ནི། གཏན་པ་མེད་པར་རབ་ཏུ་འབྱུང་། ཞེས་གསུངས་སོ། ང་ཚོ་ག་ཡིན་གོ། སྤང་བྱ་ཅིག་ཅར་བའི་རྒྱུན་ཞུགས་དེ་ང་ཚོ་རང་རྒྱལ་དུ་འགྱུར་ཚུལ་ཅིག་ཡོད་པ། རང་རྒྱལ་དུ་འགྱུར་ཚུལ་དེ་ནི། ག་ཡིན་གྱི་བྱས་ཏེ། སངས་རྒྱས་འགྱུར་བ་མེད་པ་ནི་རང་རྒྱལ་བར་འགྱུར་རོ་ཟེར་གྱི་ཡོད་པ། འོ་དེ་འདྲ་པོ་རེད་ད། སངས་རྒྱས་འགྱུར་བ་མེད་པ་ནི་རང་རྒྱལ་བར་འགྱུར་རོ་ཟེར་གྱི་བ། ཀུན་བཏུས་ནང་ལ། རྫོགས་སངས་རྒྱས་རྣམས་མ་བྱུང་ཞིང་། ཉན་རང་རྣམས་ཀྱང་ཟད་པ་ན། རང་སངས་རྒྱས་ཀྱི་ཡེ་ཤེས་ནི། གཏན་པ་མེད་པར་རབ་ཏུ་འབྱུང་། ཞེས་གསུངས་སོ། འདི་ནི་ཁོ་ཚོ་འདི་ག་རེ་ཟེར། རང་རྒྱལ་དེ་ཚོ་འཆི་ཁ་ལ་སྨོན་ལམ་གསུམ་འདྲ་བོ་བཏབ་བསྡད་ཀྱི་ཡོད་པ། མ་རེད་པས། སྨོན་ལམ་གསུམ་ག་རེ་བཏབ་ཀྱི་རེད། ལ། སྲིད་པ་ཐ་མ་ཡི་ཚེ། སྲིད་པ་ཐ་མ་ཡི་ཚེ་བྱང་ཆུབ་མངོན་དུ་བྱེད་པ་ལ། སློབ་དཔོན་ཆོས་ཀྱི་གདམས་ངག་བསྟན་པ་ལ་མི་ལྟོས་པར་བྱང་ཆུབ་མངོན་དུ་བྱེད་ནུས་པ་ཡོང་བར་ཤོག་ཅིག་རྒྱག་གི་རེད་བ། རེད་བ། ད་ཉན་ཐོས་དང་ཨ་ནི་སངས་རྒྱས་མེད་པའི་ཞིང་ཁམས་སྟོང་པ་ལ་སྐྱེ་བ་སྨོན་ལམ་ཅིག་རྒྱག་གི་རེད་བ། དེ་ནས་སྒྲ་མེད་ལུས་ཀྱི་རྣལ་འབྱོར་ཀུན་ཏུ་ཆོས་སྟོན་ནུས་པར་ཤོག་ཟེར་བ། སྨོན་ལམ་གསུམ་རྒྱག་དགོས་རེད། ད་ང་ཚོས་སྐད་ཆ་ཅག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 ་ཞིག་སྐད་ཆ་མང་པོ་བཤད་རེད་བ། དེ་ཚོ་ཞེ་དྲག་བཤད་རྒྱུ་མེད་ཟེར་བ། རེད་བ། སྐད་ཆ་དེ་ཏོག་ཙམ་མ་བཤད་ན་བསམ་བློ་ཕར་དེ་འདྲ་ཞིག་བཤད་ན་ཡག་པོ་མེད་དེ་འདྲ་ཞིག་རེད་ཤག་ད་གང་བཤད་རེད་བ། ད་དེ་བྱེད་དུས་ནི་ད། འདི་སྨོན་ལམ་གཞན་པ་གཉིས་ད་འགྲིག་གི་འདུག་བ། གནད་འགག་ཡོད་རེད་བ། ད་འདི་སངས་རྒྱས་དང་ནི་ཉན་རང་ཉན་ཐོས་མེད་པའི་ཞིང་ཁམས་སྟོང་པ་ལ་སྐྱེ་ས་དེ་ག་རེ་ཟེར། སྨོན་ལམ་ག་རེ་བྱས་ནས་བཏབ་དགོས་རེད་དེ། ག་རེ་ཟེར། སངས་རྒྱས་མཇལ་ན་དགའ་མ་རེད་ཁོ་རང་། ཨ་ལས་གསུང་ཆོས་འགྲོ་རྒྱུ་ཁེགས་དྲན་དགོས་རེད། རྡ་རམ་ས་འདི་ཉིད་ཁ་ཤས་ད་རྒྱལ་བ་རིན་པོ་ཆེ་གསུང་ཆོས་གནང་དུས་ད་ཀྱང་འགྲོ་ན་མ་གཏོགས་ཡང་གཅིག་ལབ་གི་རེད་བ་ལབ་དུས་ཟེར་བ། གཞུང་ཁོང་དུ་སྒོ་རྒྱག་ནས་ཅིག་འགྲོ་ན་མ་གཏོགས་མི་འདུག་ལབ། ཨོ་མི་ད་ལྟ་མི་སང་དེ་ད་ལྟ་རྒྱལ་བ་རིན་པོ་ཆེ་གསུང་ཆོས་ཞུ་མ་རེད་ད་ཟེར་ལབ་གི་ཡོད་ཟེར་བ། སྐྱོ་གི་ཡོད་ཟེར་བ། ཁོ་འགྲོ་དགོས་ཀྱི་ཡོད་མ་རེད། འགྲོ་ཉིན་ཆོས་ཞུ་གི་ད་མ་རེད། ཡིན་ན་ད་ཅིག་འགྲོ་ན་མ་གཏོགས་ ལགས་སོ། དེ་འདྲ་ཞིག་རེད། ད་དེ་ཁོ་རང་གི་བློ་ཁོག་ལ་ཡིན་ན་ང་རྒྱལ་ལབ་ཡིན་ན་ད། ཅིག་སངས་རྒྱས་དང་ཉན་ཐོས་དགྲ་བཅོམ་པ་འདྲ་པོ་དེ་འདྲ་ཡོད་ས་ཡིན་ན། ཁོ་རང་དེ་གནས་དེ་ལ་ཁོ་རང་དགོས་མཁོ་མེད་མཁན་འདྲ་ཅིག་མཐོང་གི་ཡོད་རེད་བ། རེད་བ། ད་ཁོ་ཚུར་ནས་གས་ཞུགས་མི་དགོས་རེད་བ། ད་བྱང་ཆུབ་མངོན་དུ་བྱེད་པ་ལ་རང་སྟོབས་ཀྱིས་མངོན་དུ་བྱེད་ཐུབ་ཀྱི་ཡོད་རེད་བ། ཨ་ནི་དེ་མེད་ས་ཅིག་ལ་ཕར་སྐྱེལ་འགྲོ་ན། རེད་བ། ཁོ་དགོས་མཁོ་ཡོད་མཁན་འདྲ་པོ་ཅིག་དེ་འདྲ་མི་ཡིས་གསུང་གི་ཡོད་ཀྱི་རེད་ད། ག་ཡིན་ན། སངས་རྒྱས་ཇི་སྙེད་མ་འགྲོ་ནི་འདི། བོད་འགྲོ་དེ་འདྲ་སྐད་ཆ་ཨེ་ཡིན་རེད་བ། དཔྱད་པ་བྱས་ན་འགྲིག་གི་རེད་བ་རེད་བ། འགྲེལ་པར་གལ་ཏེ་ཡང་ཁ་ཅིག་ཅེས་སོགས་ཀྱི་དོན་ལ་ཁ་ཅིག་རྟེན་འབྲེལ་བསྟན་ཡང་ཉན་ཐོས་ལ་སོགས་པའི་གོ་འཕང་མ་ཐོབ་པར་སྣང་བས་རྟེན་འབྲེལ་བསྟན་པས་ཉན་ཐོས་ལ་སོགས་པ་རྣམས་ཡོངས་སུ་རྫོགས་པར་མི་འགྱུར་རོ་ཞེས་པའི་ལན་བསྟན་པར་འདོད་པ་དང་། འདི་གི་ཁོ་རང་ཚོ་གོ་མ་རང་ཁ་ཤས་ཤིག་འདུག་དེ་ནི་མ། གཞན་དག་རྟེན་འབྲེལ་སྐྱེ་མེད་ཀྱི་དོན་ཉམས་སུ་བླངས་མ་ཐག་ཏུ་འབྲས་བུ་དེ་འབྱུང་རིགས་པ་ལས་དེ་མེད་པས་ན་ཕྱིས་ཀྱང་འབྲས་བུ་དེ་མི་སྐྱེད་དོ་ཞེས་པའི་ལན་སྟོན་པར་འཆད་པ་ནི་སྐབས་ཀྱི་དོན་མ་རྟོགས་པའི་བཤད་པ་སྟེ། ཐུབ་དབང་གིས་རང་རྒྱལ་བསྐྲུན་ཚུལ་ལ་དོགས་པ་ཆེན་པོ་ཡོད་རེད། ཐུབ་དབང་གིས་རང་རྒྱལ་བསྐྲུན་ཚུལ་དེ་ལ་དོགས་པ་ཆེ་ཡོད་རེད། དེ་དོགས་པ་ཆེ་སྟངས་ག་ཡིན་ན། ཡི་གེ་རྟགས་དེ་ལ་རྩོད་པ་རྒྱབ་ཟེར་བ། ཐུབ་དབང་གིས་རང་རྒྱལ་བསྐྲུན་ཚུལ་ལ་དོགས་པ་ཆེ་བས་དེ་ལ་དམིགས་ཀྱིས་བཀར་ནས་དོགས་པ་སེལ་དགོས་རེད་མ་གཏོགས་གཞན་པ་དེ་ཚོ་ལ་ཁྱོད་རང་དོགས་པ་གསར་པ་ཡར་ཁྱེར་ནས་དེ་ལ་དོགས་སེལ་བྱེད་བསྡད་ན། བཀའ་དོན་འཕོ་འགྲོ་གི་ཡོད་རེད་ད། དེ་ལ་དམིགས་ཀྱིས་བཀར་ནས་དོགས་པ་བཅད་དགོས་པ་མ་བཅད་པར་འདོད་པའི་ཕྱིར་རོ། ཟེར་ཡ། ད་གཉིས་པ་ང་ཚོ་འདི་ན་མ། སངས་རྒྱས་རྣམས་བྱང་སེམས་ལས་འཁྲུངས་ཚུལ། ད་ཚིག་རྐང་དང་པོ་དེ་གི་དེ་འགྲོ་ཤག་ད་དེ་བཞག་བྱས་ན།